མདོ་སྡེ་རྒྱན་ནང་དུ་བྱང་ཆུབ་སེམས་དཔའི་ཉམས་ལེན་ལ་དོན་ཚན་10་བཤད་པའི་ནང་ནས་སྦྱིན་སོགས་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས། ཕར་ཕྱིན་དྲུག་བཤད་པ། རང་དོན་ཉམས་ལེན། བསྡུ་དངོས་བཞི་བཤད་པ། གཞན་དོན་གྱི་ཉམས་ལེན་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། ཕར་ཕྱིན་སྤྱིའི་མཚན་ཉིད། ཕར་ཕྱིན་གྱི་དབྱེ་བ། ཕ་རོལ་ཏུ་ཕྱིན་པའི་སྒྲ་བཤད་བཤད་པ་གསུམ་ཡོད་པའི་ནང་ནས་དབྱེ་བ་བཤད་པའི་སྐབས། དབྱེ་བ་ལ་དྲུག་ཡོད་པའི་ནང་ནས་ད་ལྟ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་བཤད་པའི་སྐབས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ། མཚན་ཉིད་བཤད་པ། དེ་ནས་རང་བཞིན་ངེས་པར་བྱེད་པ། སྦྱིན་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། རང་བཞིན་ངེས་པར་བྱེད་པ་བཤད་པའི་སྐབས། དེ་ལ་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། ཕྱིན་ཅི་མ་ལོག་པར་སྒྲུབ་པ་གསུམ་ཡོད་པའི་ནང་ནས་གཉིས་པ་གཉེན་པོ་བཤད་པའི་སྐབས། དེ་ལ་རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་འབྲས་བུའི་གཉེན་པོ་བཤད་པའི་སྐབས། གཉིས་པ་འབྲས་བུའི་གཉེན་པོ་བཤད་པ་ལ། བྱང་ཆུབ་སེམས་དཔའ་རབ་བྱུང་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བཤད་པ། བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བཤད་པ། བྱང་སེམས་འཕགས་པ་རྣམས་ཀྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བཤད་པ་གསུམ་ཡོད་པའི་ནང་ནས་ད་ལྟ་གཉིས་པ་རེད། བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པའི་ཕ་རོལ་ཕྱིན་པ་ལ་བཤད་པ་ལ་རྩ་བའི་ས་བཅད་གཉིས། གཏོང་སྟངས་དང་། དེ་ནས་ལག་ལེན་ཡར་རྒྱས་གཏོང་ཐབས་བཤད་པ་གཉིས་ཡོད་པའི་ནང་ནས་ད་དང་པོ་སྐབས་རེད། དང་པོ་ལ་རྩ་བའི་ས་བཅད་གཉིས། ཐོག་མར་སྦྱིན་མི་ནུས་པ་ལས་ལྡོག་པའི་དོན་དུ་ཅུང་ཟད་སྟེར་བ་ལ་བསླབ། སྟེར་ནུས་པ་རྣམས་མ་དག་པའི་སྦྱིན་པ་ལས་ལྡོག་སྟེ་དག་པའི་སྦྱིན་པ་ལ་བསླབ། དག་པའི་སྦྱིན་པ་ཡང་སངས་རྒྱས་རྒྱུར་མི་འགྲུབ་པ་ལས་ལྡོག་སྟེ། འགྲོ་བ་ལ་བསླབ་པ་དང་གསུམ་ཡོད་པའི་ནང་ནས་ད་གཉིས་པ། སྟེར་ནུས་པ་རྣམས་མ་དག་པའི་སྦྱིན་པ་ལས་ལྡོག་སྟེ་དག་པའི་སྦྱིན་པ་ལ་བསླབ་ཟེར་དུས། སྟེར་ནུས་པ་རྣམས་སམ། ད་སྦྱིན་པ་ཏོག་ཙམ་བཏང་ཐུབ་ཀྱི་ཡོད་པ་ཡིན་ན། མ་དག་པའི་སྦྱིན་པ་ལས་ལྡོག་ཟེར་ན། མ་དག་པའི་སྦྱིན་པ་བཏང་རྒྱུ་དེ་ཕར་སྤངས་ནས། དག་པ་ལ་བསླབ་ཟེར་ན། དགེ་བ་ཡིན་པའི་སྦྱིན་པ་གཏོང་ཐུབ་པའི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། ད་འདིའི་སྐབས་སུ་བྱང་ཆུབ་སེམས་དཔའ་ཁྱིམ་པའི་སྦྱིན་པ་གཏོང་སྟངས་དེ་ལ་འཛིན་གྲྭ་འདྲ་པོ་ཅིག་གསུམ་བྱུང་བ་རེད། དང་པོ། ཏོག་ཙམ་སྤྲད་ཐུབ་པ་ཅིག་ཡོང་ཐབས་བྱེད་དགོས་རེད་ཟེར་བ་རེད། ད་ཏོག་ཙམ་སྤྲད་ཐུབ་པའི་ཡོང་ཐབས་འདྲ་པོ་ཅིག་ཏོག་ཙམ་སྤྲད་ཐུབ་པ་འདྲ་ཆགས་སོང་ན། དེ་ནས་ཡང་སྤུས་ཚད་ཡར་རྒྱས་བཏང་ནས་དེ་ནི་དགེ་བ་ཡིན་པའི་སྦྱིན་པ་དེ་གཏོང་ཡས་ཀྱི་འཆར་གཞི་བྱེད་དགོས་རེད། ད་དགེ་བ་ཡིན་པའི་སྦྱིན་པ་གི་གཏོང་ཡས་དེ་ལ་ཡར་རྒྱས་ཕྱིན་ནས་ཉམས་མྱོང་ཡག་པོ་ཆགས་སོང་ན། དེ་ནི་ད་ལྟ་དེ་སངས་རྒྱས་ཀྱི་རྒྱུ་ལ་འགྲོ་མཁན་གྱི་སྦྱིན་པ་གཏོང་ཡས་ཀྱི་སློབ་སྦྱོང་བྱེད་དགོས་རེད་ཟེར་དགོས་རེད། དེ་ན་ད་ལྟ་འཛིན་གྲྭ་ནས་མ་སོང་གཉིས་པ་དེ་རེད། སྟེར་ནུས་པ་རྣམས་ལས་སྟེར་ནུས་པ་རྣམས་ཟེར་ན་ད། སྦྱིན་པ་ཏོག་ཙམ་བཏང་ཐུབ་ཀྱི་ཡོད་པ་ཡིན་ན། མ་དག་པའི་སྦྱིན་པ་ལས་ལྡོག་ཟེར་ན། དགེ་བ་མ་ཡིན་པའི་སྦྱིན་པ་དེ་ཚོ་ཚང་མ་སྤྲད་ཡ་མཚམས་འཇོག་བྱས་ནས། དག་པ་ལ་བསླབ་ཟེར་ན། དགེ་བ་ཡིན་པའི་སྦྱིན་པ་གཏོང་ཡ་གི་ཆེད་དུ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དེ་ད་ལྟ་འདི་ཤེས་དགོས་རེད། གང་ཟག་འགའ་ཞིག་སྦྱིན་པ་གཏོང་ན་ཡང་དག་པ་དང་མ་དག་ངོ་མི་ཤེས། གང་ཟག་འགའ་ཞིག་ཟེར་ན་མི་ཁ་ཤས་ཀྱིས་སྦྱིན་པ་གཏོང་ན་ཡང་སྦྱིན་པ་སྤྲད་ད་སྤྲད་ཀྱི་འདུག་ཟེར་བ་རེད། སྦྱིན་པ་བཏང་ད་བཏང་གི་འདུག་སྟེ་ཡིན་ན་ཡང་དག་པ་དང་མ་དག་ངོ་མི་ཤེས་ཟེར་ན་སྦྱིན་པ་ལ་དགེ་བ་ཡིན་པའི་སྦྱིན་པ་དང་དགེ་བ་མ་ཡིན་པའི་སྦྱིན་པ་གཉིས་ཡོད་པ་དེ་ཚོ་ཡང་ཧ་མ་གོ། དེ་ཧ་མ་གོ་འགྲོ་དུས་སྦྱིན་པ་ཅིག་བཏང་ནས་བཏང་འགྲོ་གི་ཡོད་རེད། དེ་ག་པར་སླེབས་འགྲོ་གི་རེད་ཟེར་ན། འཁོར་བ་དང་ངན་སོང་གི་རྒྱུར་གྱུར་པ། རྒྱུར་གྱུར་པ་ཟེར་ཡར་འཁྱེར་བ་ནས། རྒྱུར་གྱུར་པའི་སྦྱིན་པ་ཡར་འཁྱེར། རྒྱུར་གྱུར་པའི་སྦྱིན་པ་གཏོང་བ་ཡར་འཁྱེར་བ་ནས། འཁོར་བའི་རྒྱུར་གྱུར་པའི་སྦྱིན་པ་གཏོང་བ། ངན་སོང་གི་རྒྱུར་གྱུར་པའི་སྦྱིན་པ་གཏོང་བ་མང་པོ་ཡོད་ཟེར་དུས། དེ་ནས་མ་འོངས་པ་ན་འཁོར་བ་ལ་སྐྱེ་བ་ལེན་ཡས་ཀྱི་ཆ་རྐྱེན་ཆགས་འགྲོ་མཁན་གྱི་ཨ་ནི་སྦྱིན་པ་དེ་འདྲས་བཏང་གི་འདུག་ཟེར་བ་རེད། དེ་ཡང་གཏོང་མཁན་དེ་འདྲས་འདུག་ཟེར་བ་རེད། མ་ཤེས་འོང་གི། ངན་སོང་གི་རྒྱུར་གྱུར་པའི་སྦྱིན་པ་གཏོང་བ་མང་པོ་ཡོད་པས་ཟེར་ན། མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་བ་ལེན་ཡས་ཀྱི་ཆ་རྐྱེན་ཆགས་འགྲོ་མཁན་གྱི་སྦྱིན་པ་གཏོང་མཁན་དེ་འདྲས་ཡང་མང་པོ་འདུག་ཟེར་བ་རེད། བྱས་ཙང་། གང་ཟག་འགའ་ཞིག་སྦྱིན་པ་གཏོང་ན་ཡང་དག་པ་དང་མ་དག་ངོ་མི་ཤེས་པས། འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་སྦྱིན་པ་གཏོང་བ་མང་པོ་ཡོད་ཟེར་དུས། གང་ཟག་འགའ་ཞིག་ཟེར་དུས་ད་ལྟ་འདི་སྟེར་ནུས་པ་རྣམས་ཟེར་དོན་དག་རེད། གང་ཟག་འགའ་ཞིག་ཟེར་མི་ཁ་ཤས་ཀྱིས་སྦྱིན་པ་གཏོང་ན་ཡང་སྦྱིན་པ་བཏང་དང་བཏང་གི་འདུག་ཟེར་བ་རེད། བཏང་གི་འདུག་སྟེ། དག་པ་མ་དག་པ་དག་པ་དང་མ་དག་ངོ་མི་ཤེས། སྤྱིར་བཏང་ནས་སྦྱིན་པ་ཟེར་མཁན་དེ་ལ་དགེ་བའི་སྦྱིན་པ་དང་དགེ་བ་མ་ཡིན་པའི་སྦྱིན་པ་གཉིས་ཀྱི་ཁྱད་པར་འདྲ་པོ་དེ་ངོ་མི་ཤེས། རྩ་ནས་ཧ་མ་གོ། ཧ་མ་གོ་དུས་གཅིག་སྤྲད་དགོས་སྣང་ཤར་ནས་ཨ་ནི་སྦྱིན་པ་གཏོང་དུས་དེ་ནས་འཁོར་བའི་རྒྱུར་གྱུར་པའི་སྦྱིན་པ་གཏོང་བ་ཟེར་ན། མ་འོངས་པ་ན་ཁམས་གསུམ་འཁོར་བ་ལ་སྐྱེ་བ་ལེན་པའི་ཆ་རྐྱེན་ཆགས་འགྲོ་མཁན་གྱི་སྦྱིན་པ་གཏོང་མཁན་དེ་འདྲ་འདུག་ཟེར་བ་རེད། ཁོ་མ་ཤེས་དབང་གིས། ངན་སོང་གི་རྒྱུར་གྱུར་པའི་སྦྱིན་པ་གཏོང་བ་སྟེ། མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་བ་ལེན་གྱི་ཆ་རྐྱེན་ཆགས་འགྲོ་མཁན་གྱི་ཨ་ནི་སྦྱིན་པ་གཏོང་མཁན་དེ་འདྲ་འདུག་ཟེར་བ་རེད། ད་འདི་མ་བྱུང་བ་རེད་ཟེར། བྱས་ཙང་དེ་འདྲ་བྱས་པ་ཡིན་ན། མ་འོངས་པ་ན་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུར་གྱུར་པའི་སྦྱིན་པ་བཏང་ན་ཡང་། དེ་ནི་མ་དག་པའི་སྦྱིན་པ་རེད། མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་བ་ལེན་པའི་རྒྱུར་གྱུར་པའི་སྦྱིན་པ་བཏང་ན་ཡང་མ་དག་པའི་སྦྱིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ལྡོག་དེ་ལྡོག་ལ་ད་དེ་གཉིས་ཀ་ཕར་སྤང་དགོས་རེད། དེ་ལྡོག་ལ་སྟེ་དེ་གཉིས་ཀ་ཕར་སྤངས་ནས་ད་ག་རེ་བྱེད་དགོས་རེད་ཟེར་ན། དག་པ་ལ་བསླབ། དག་པའི་སྦྱིན་པ་ལ་བསླབ་ཟེར་ན་དེ་ནི་དགེ་བ་ཡིན་པའི་སྦྱིན་པ་གཏོང་ཡ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་དགོས་རེད། འོ་དེ་རེད། ད་ཡིན་དུས་གོང་དུ་སྦྱིན་པ་ལ་དག་པའི་སྦྱིན་པ་དང་མ་དག་པའི་སྦྱིན་པ་གཉིས་ཡོད་ཟེར་དུས། མ་དག་པའི་སྦྱིན་པ་ཟེར་མཁན་དེ་ག་འདྲ་ཅིག་རེད། དེ་ལ་གྲངས་ཀ་བརྒྱབ་ན་ག་ཚོད་ཙམ་ཡོད་རེད་ཟེར་ན། དེ་ནི་32་ཙམ་ཤེས་པར་འདུག་ན། དག་པའི་སྦྱིན་པ་ཟེར་ན་དགེ་བ་ཡིན་པའི་སྦྱིན་པ་དེ། མ་དག་པའི་སྦྱིན་པ་ཟེར་དགེ་བ་མ་ཡིན་པའི་སྦྱིན་པ་རེད། ཨ་ནི་དགེ་བ་མ་ཡིན་པའི་སྦྱིན་པ་དེ་ཚོ་ཕར་སྤངས་ནས་ག་དུས་ཡིན་ན་ཡང་དགེ་བ་ཡིན་པའི་སྦྱིན་པ་གཏོང་ཡ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་དགོས་རེད། དེ་ཡིན་ན་ད་དང་པོ་དག་མ་དག་གཉིས་ཤེས་པ་ཡིན་དུས་མ་དག་པའི་སྦྱིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། དཔེར་བརྗོད་ག་འདྲ་བཞག་གི་ཡིན་པ་ཟེར་ན་ཨ་ནི་དེ་ལ་32་ཕྱིན་དགོས་རེད། དེ་ཡང་དྲང་སྲོང་རྒྱལ་པོས་ཞུས་པའི་མདོ་ལས། ཨ་ནི་དེ་ཡང་སྤྱིར་མ་དག་པའི་སྦྱིན་པ་ལ་གྲངས་དཔེ་མི་སྲིད་མང་པོ་ཡོད་རེད་ཟེར། ཡིན་ན་ཡང་དྲང་སྲོང་རྒྱལ་པོ་ཟེར་མཁན་ཅིག་བྱུང་བ་རེད། ཁོང་གིས་ཞུས་པའི་ཁོང་གིས་ཞུས་འགྲོ་དུས་ཁོང་ལ་གསུངས་པའི་མདོ་ཅིག་ཡོད་རེད། དེ་མདོ་དེ་མིང་ལ་དྲང་སྲོང་རྒྱལ་པོས་ཞུས་པའི་མདོ་ཟེར་གི་རེད། ཁ་སང་ཡང་ཉེ་བར་འཁོར་གྱིས་ཞུས་པའི་མདོ་ཟེར་ན། འཕགས་པ་ཉེ་བར་འཁོར་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཆོས་ཅིག་ཞུས་དུས་ཨ་ནི་མར་ལན་ལ་ཨ་ནི་སངས་རྒྱས་ཀྱིས་བཀའ་ཅིག་གསུངས་པ་རེད། འདི་ལ་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ཟེར་གི་རེད་བ། དཔེ་དེ་ནང་བཞིན་འདིའི་སྐབས་སུ་དྲང་སྲོང་རྒྱལ་པོ་ཟེར་མཁན་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་དུས། ཨ་ནི་མ་དག་པའི་སྦྱིན་པའི་སྐོར་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་ཅིག་གསུངས་པ་རེད། མ་དག་པའི་སྦྱིན་པའི་སྐོར་ལ། དེ་ལ་དྲང་སྲོང་རྒྱལ་པོས་ཞུས་པའི་མདོ་ཟེར་དེ་རེད། དྲང་སྲོང་རྒྱལ་པོ་ཟེར་སྔོན་མ་བྱུང་བ་རེད། ཕལ་ཆེར་དེ་ནས་རྒྱལ་པོ་སྐྱ་སེང་གི་བུ་ལྔ། རྒྱལ་པོ་སྒྲ་སྙན་གྱི་བུ་100་ཡོད་པའི་སྐབས་ལ་དྲང་སྲོང་རྒྱལ་པོ་ཟེར་བྱུང་བ་རེད། རྒྱ་གར་གྱི་ཝེས་ཟེར་གྱི་འདུག་དེ་རེད། ཝེས་རི་ཤི་ཟེར་དེ་རེད། དེ་ཁོ་མུ་སྟེགས་པའི་སྟོན་པ་ཡང་ཆེན་པོ་རེད། མངོན་ཤེས་ལྔ་ཡང་ཡོད་མཁན་རེད་དེ་བ་རེད། བྱས་ཙང་། སྒྲ་སྙན་བུ་100་དང་སྐྱ་སེང་གི་བུ་གཉིས་བར་ལ་དེ་ནས་ཉི་མ་18་རིང་ལ་དམག་ཆེན་པོ་ཐུག་པ་རེད། དེ་ནས་མི་འབུམ་ཕྲག་མང་པོ་ཤི་སོང་བའི་སྐད་ཆ་ཡོད་རེད། དེ་རྩོད་པའི་ཨ་ནི་རྒྱལ་རབས་དེ་ཁོང་གིས་བྲིས་པ་རེད། དྲང་སྲོང་རྒྱལ་པོ་གིས་མར་གསུང་གི་གསུང་གི་བྱས། ཨ་ནི་ཚོགས་བདག་གི་དྲུང་ཡིག་བྱས་ནས་ཨ་ནི་རྒྱ་གར་གྱི་ཚིགས་བཅད་100000་ཡོད་མཁན་གྱི་བསྟན་བཅོས་ཆེན་པོ་སྙན་ངག་གི་བསྟན་བཅོས་ཆེན་པོ་དེ་ནི་མ་ཧཱ་བྷ་རད་ཟེར་དེ་བརྩམས་པའི་སྐད་ཆ་ཡོད་རེད། ད་འདི་དྲང་སྲོང་རྒྱལ་པོ་དེ་ཡིན་ས་རེད། དེ་ཁོང་ཚེ་རིང་པོ་བསྡད་པ་ཡིན་ས་རེད། ད་དེ་དུས་རྒྱལ་པོ་སྐྱ་སེང་ཁོ་ཚོ་ཡོད་ནས་བཟུང་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བར་ལ་བཞུགས་ན་ལོ་སྟོང་ཕྲག་མང་པོ་བཞུགས་པའི་སྐད་ཆ་འདྲ་བོ་རེད། ད་ཁོང་གིས་སངས་རྒྱས་བཅོམ་ལྡན་འདས་དེ་ཚོ་མུ་སྟེགས་པའི་སྟོན་པ་ཚོ་མང་ཆེ་སངས་རྒྱས་དང་མཇལ་མྱོང་ཤག་རྒྱལ་པོ་དང་གྲོག་མཁར་བ་དང་དེ་ཚོ་ཚང་མ་མཇལ་མྱོང་ཡིན་ས་རེད། དེ་ན་དྲང་སྲོང་རྒྱལ་པོ་ཟེར་མཁན་དེ། ཨ་ནི་དྲང་སྲོང་རྒྱལ་པོ་གིས་ཞུས་ནས་ཨ་ནི་སངས་རྒྱས་ཀྱིས་མ་དག་པའི་སྦྱིན་པའི་སྐོར་ལ་ཅིག་གསུངས་ཡིན་ས་རེད། དེ་ལ་དྲང་སྲོང་རྒྱལ་པོས་ཞུས་པའི་མདོ་ཟེར་གི་རེད། ཨ་ནི་དྲང་སྲོང་རྒྱལ་པོས་ཞུས་པའི་མདོ་ལས་ཨ་ནི་མ་དག་པའི་སྦྱིན་པའི་སྐོར་གསུངས་འདུག་གསུངས། མདོ་ལས་གསུངས་པའི་མ་དག་པའི་སྦྱིན་པ་32་རེད། དྲང་སྲོང་རྒྱལ་པོའི་མདོའི་ནང་དུ་མ་དག་པའི་སྦྱིན་པ་32་གསུངས་འདུག་ཟེར་གི་རེད། ད་མདོ་ཁོ་རང་ཆ་ཚང་འདིར་དྲངས་ཤེ་ན་ཐུབ་པ་ཀུན་གསལ་གྱི་བསྟན་བཅོས་དེ་ཡིག་ཚོགས་ཆེན་པོ་ཆགས་འགྲོ་གི་ཡོད་རེད། ཡི་གེ་མང་དྲགས་ཀྱི་ཡོད་རེད། བྱས་ཙང་དེའི་དོན་དག་དེ་ཐུབ་པ་ཀུན་གསལ་གྱི་སྐབས་འདིར་ཚིགས་སུ་བཅད་པར་བསྡུ་ན་ཚིགས་བཅད་ནང་ལ་བསྡུས་བཤད་ཀྱི་ཡིན་ཟེར་བ་རེད། ཨ་ནི་སྦྱིན་པ་32་བྱུང་བ་རེད། དེ་རེད་བ། ད་དེ་ནང་ནས་ད་བགྲང་བ་རྒྱག་དུས། དེ་ནང་ལ་32དེ་སྡེ་ཚན་གསུམ་ཡོང་གི་འདུག་སྦྱིན་པ་བཏང་ས་དེ་མ་དག་པ། དེའི་རྐྱེན་གྱིས་མ་དག་པའི་སྦྱིན་པ་ཆགས་པ། གཏོང་བའི་སྐབས་ཀྱི་བསམ་བློ་ཡག་པོ་མེད་པའི་རྒྱུ་མཚན་གྱིས་མ་དག་པའི་སྦྱིན་པ་ཆགས་པ། དེ་ནས་སྤྲད་ཡག་གི་ཅ་ལག་དེ་ཡག་པོ་མེད་པའི་རྒྱུ་མཚན་གྱིས་མ་དག་པའི་སྦྱིན་པ་ཆགས་པ་གསུམ་ཡོང་གི་འདུག་དེ་ནང་ནས་32ཚོ་དགོས་ཞུ་དུས། དེ་ནས་གཏོང་ས་ཡག་པོ་མེད་པའི་རྒྱུ་མཚན་གྱིས་མ་དག་པའི་སྦྱིན་པ་ཆགས་སོང་བ་12། སྤྲད་ཡག་གི་དངོས་པོ་ཡག་པོ་མེད་པའི་རྒྱུ་མཚན་གྱིས་མ་དག་པའི་སྦྱིན་པ་ཆགས་སོང་བ་ལྔ། དེ་ནས་གཏོང་བའི་སྐབས་ཀྱི་བསམ་བློ་དེ་ཡག་པོ་མེད་པའི་རྒྱུ་མཚན་གྱིས་མ་དག་པའི་སྦྱིན་པ་ཆགས་སོང་བ་15ཡོད་རེད། བསྡོམས་ན། 12། 15། ལྔ་བསྡོམས་འགྲོ་དུས་32ཆགས་འགྲོ་གི་རེད་བ། འོ་དེ་ཚོ་ཤེས་དགོས་རེད། ད་དེ་ནང་ནས་རིམ་པ་བཞིན་དུ་གྲངས་ཀ་གི་རེད། ལོག་ལྟ་མ་དད། བཏགས། ལོག་ལྟ་མ་དད་ཕན་བཏགས་ལན་ཟེར་ཏེ་དང་པོ་དང་གཉིས་པ་རེད། ལོག་ལྟ་ཟེར་ན། སེམས་ལ་ལོག་ལྟ་ཡིན་མཁན་གྱི་མི་གཅིག་ལ་ཟེར་བ་རེད། ཕན་བཏགས་ལན་གཉིས་ཀ་ལ་ཕན་བཏགས་ལན་ཟེར། སྔོན་མ་ཁོས་ང་ལ་ཕན་ཐོགས་བྱུང་། ད་དེའི་དྲིན་ལན་ལ་ངས་ཅ་ལག་འདི་སྤྲད་ཀྱི་ཡིན་ཟེར་ནས་བསམ་ནས་ཨ་ནི་སྦྱིན་པ་བཏང་པ་ཡིན་ན། དེ་ནི་མ་དག་པའི་སྦྱིན་པ་དང་པོ་དེ་རེད་ཟེར་བ་རེད། ལོག་ལྟ་མ་དད་ཕན་བཏགས་ལན་ཟེར། ཕན་བཏགས་ལན་གཉིས་ཀ་ལ་སྦྱར། ལོག་ལྟ་ཕན་བཏགས་ལན། ཨ་ནི་མ་དད་ཕན་བཏགས་ལན། ལོག་ལྟ་ཤུགས་ཆེན་པོ་ཡོད་མཁན་མི་གཅིག་གིས་སྔོན་མ་རང་ལ་ཅ་ལག་ཅིག་སྤྲད་པ་ཡིན་ན། ད་ཁོས་ང་ལ་ཅ་ལག་འདི་འདྲ་སྔོན་མ་སྤྲད་སོང་། བཀའ་དྲིན་ཆེན་པོ་ཡིན། དེའི་ལན་ལ། དེ་ལ་ཕན་བཏགས་པའི་ལན་དུ་ངས་འདི་སྤྲད་ཟེར་ནས་ཅ་ལག་ཅིག་སྤྲད་བཞག་པ་ཡིན་ན། དེ་འདྲ་དེ་དེ་ནི་མ་དག་པའི་སྦྱིན་པ་དང་པོ་རེད་ཟེར་བ་རེད། ཡུལ་དེ་སྡུག་སོང་ནས། དེ་གཉིས་པ་མ་དད་ཕན་བཏགས་ལན་ཟེར། ཡང་བླ་མ་སངས་རྒྱས་ཆོས་དགེ་འདུན་ལྟ་བུ་ལ་དད་པ་རྩ་ནས་མེད་མཁན་མི་གཅིག་གིས་སྔོན་མ་རང་ལ་ཚུར་ཅ་ལག་འདྲ་པོ་སྤྲད་ཡོད་པ་ཡིན་ན། ད་དེ་བཀའ་དྲིན་ཆེན་པོ་ཡིན། ཁོའི་ཆེད་དུ་ངས་ཅ་ལག་འདི་ཕན་བཏགས་པའི་ལན་དུ་ཅ་ལག་འདི་སྤྲད་ཀྱི་ཡིན་ཟེར་ཕར་སྤྲད་བཞག་པ་ཡིན་ན། ཡང་དེ་ནི་མ་དག་པའི་སྦྱིན་པ་ཆགས་འགྲོ་གི་རེད། དེ་ནི་གཉིས་པ་དེ་རེད། དེ་ལོག་ལྟ་མ་དད་ཕན་བཏགས་ལན་ཟེར་ན། ད་དེ་རེད། ལོག་ལྟ་ཕན་བཏགས་ལན་གྱི་ཆེད་དུ་ཅ་ལག་སྤྲད་པ། མ་དད་མཁན་ལ་ཕན་བཏགས་ལན་དུ་ཅ་ལག་སྤྲད་པ་ཟེར། ད་གཉིས་ཕྱིན་པ་རེད། དེ་འདི་གཉིས་ཀར་ཡུལ་མ་དག་པ་རེད། ཡུལ་སྤྲད་ས་སྡུག་དྲགས་ནས། མེ་ཆུ་རྒྱལ་གཏེར་འཇིགས་ཕྱིར་ཏེ་ཟེར། མེ་གཏེར། ཆུ་གཏེར། རྒྱལ་གཏེར། གཏེར་དེ་ཚང་མ་ལ་སྦྱར་རྒྱུ་རེད། འཇིགས་ཕྱིར་གཏེར་ཟེར་དེ་བ་ལ་སྦྱར་རྒྱུ་རེད། མེ་ཆུ་གཏེར། ནད་ཞི་བ་དང་ཚེ་རིང་པོ་ཡོང་བ་ལ་སོགས་པའི་ཆེད་དུ་མེའི་ནང་དུ་ཅ་ལག་དེ་འདྲ་གཡུགས་པ། མེའི་ནང་དུ་ཅ་ལག་དེ་གཡུགས་བཞག་པ་ཡིན་ན། དེ་ནས་ཡང་མ་དག་པའི་སྦྱིན་པ་གཅིག་རེད་ཟེར། དཔེར་ན། ཚེ་རིང་པོ་ནད་མེད་པ་ལ་སོགས་པའི་དམིགས་ཡུལ་གྱི་ཆེད་དུ་མེའི་ནང་དུ་ཅ་ལག་གཡུགས་པ། དཔེར་ན་སྦྱིན་སྲེག་བརྒྱབ་པ་ལྟ་བུ། དེ་འདྲ་བྱས་པ་ཡིན་ན། ཨ་ནི་དེ་ཡང་དེ་ནི་མ་དག་པའི་སྦྱིན་པ་གཅིག་རེད་ཟེར་བ། ད་ཡུལ་སྡུག་སོང་ནས། དེ་ནི་ཆུ་གཏེར་རེད་ཟེར། ཡང་ནད་ཞི་བ་དང་དེ་ནི་ཚེ་རིང་པོ་ཡོང་བ་ལ་སོགས་པའི་ཆེད་དུ་ཆུའི་ནང་དུ་ཅ་ལག་དེ་ནི་གཡུགས་པ། དེ་འདྲ་བྱས་ན་ཆུ་གཏེར་ཟེར་ཏེ་དེ་ཡང་མ་དག་པའི་སྦྱིན་པ་གཅིག་རེད་ཟེར། འདི་ཡང་ཡུལ་མ་དག་པའི་གྲངས་རེད། རྒྱལ་གཏེར་ཟེར་ཏེ་གཅིག་རེད། དེ་ནི་རང་གི་རྒྱལ་པོ་ལ་ཅ་ལག་ཅིག་ཕར་སྤྲད། སྤྲད་ནས་ང་དང་རྒྱལ་པོ་གཉིས་ཕན་ཚུན་ངོ་ཤེས་པ་ཆགས་ཀྱི་རེད། ཆགས་སོང་ན་རྗེས་མ་རྒྱལ་པོ་དེ་ང་ལ་ཕན་ཐོགས་པའི་རོགས་པ་བྱེད་ཀྱི་རེད་བསམ་ནས་སྤྲད་བཞག་པ་ཡིན་ན་ཡང་མ་དག་པའི་སྦྱིན་པ་རེད་ཟེར་བ། རྒྱལ་གཏེར་ཟེར་ཏེ། འཇིགས་ཕྱིར་གཏེར་རེད་ཟེར། འཇིགས་ཕྱིར་གཏེར་རེད་ཟེར་དུས་གང་ལ། འདི་རེད་ག་སོ་རེད། དེ་ནས་ཇག་པ་ལྟ་བུ་ལ་སྐྲག་ནས་སྦྱིན་པ་བཏང་བཞག་པ་ཡིན་ན། དེ་ཡང་ཡུལ་སྡུག་ཅག་ཡིན་དུས་གང་ལ་མ་དག་པའི་སྦྱིན་པ་ཆགས་སོང་བ་རེད། དེ་ནི་འཇིགས་ཕྱིར་གཏེར་རེད་ཟེར། ད་བྱེད་དུས་དེ་དེ་རུ་བ། ལོག་ལྟ་མ་དད་ཕན་བཏགས་ལན་གཉིས་བྱས། དེ་ནས་མེ་གཏེར་གསུམ། ཆུ་གཏེར་བཞི། རྒྱལ་གཏེར་ལྔ། འཇིགས་ཕྱིར་གཏེར་ཟེར་ད་དྲུག་པ་རེད། དེ་ཚོ་ཚང་མ་དེ་རེད། ད་དེ་ཚང་མ་དེ་ནས་ཡུལ་སྡུག་དྲགས་ནས། བཏང་ས་སྡུག་དྲགས་ནས་མ་དག་པའི་སྦྱིན་པ་ཆགས་སོང་བ་རེད། དེ་ནས་མཚོན་དུག་མཚོན་བསད་ཤ་བག་མེད་ཆང་ཟེར། གཞན་ལ་དུག་སྤྲད་པ། གཞན་ལ་མཚོན་ཆ་རལ་གྲི་ལྟ་བུ་སྤྲད་པ། གཞན་ལ་རང་གིས་བསད་པའི་དེ་ནས་སྲོག་དུད་འགྲོ་གི་ལྟ་བུ་གི་ཤ་ཕར་སྤྲད་པ། བག་མེད་ཆང་ཟེར་ན་དེ་ནི་ར་བཟི་འགྲོ་ཡས་ཀྱི་ཆང་འདྲ་བོ་གཞན་དག་ལ་སྤྲད་པ་ཟེར་བ། འདི་ཚོ་ཚང་མ་སྤྲད་ཡས་ཀྱི་ཅ་ལག་དེ་སྡུག་དྲགས་ནས་མ་དག་པའི་སྦྱིན་པ་ཆགས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་ག་སོར་དུག་སྦྱིན་པ་བདུན་པ། མཚོན་ཆ་སྤྲད་པ་ བརྒྱད་པ། སྲེད་ཤེས་སྤྲད་པ་དགུ་པ། བག་མེད་པར་བྱེད་པའི་ཆང་སྤྲད་པ་10པ་ཟེར། དེ་འདི་ཚང་མ་སྤྲད་ཡ་དངོས་པོ་དེ་ཡག་པོ་མེད་པ་ཡིན་དུས་དེ་ནི་མ་དག་པའི་སྦྱིན་པ་ཆགས་རེད། བསྡུ་ཕྱིར་བསྟོད་ཕྱིར་རོལ་མོ་མཁན། དཀར་མཁན་གཞན་ནོར་མཛའ་ལ་སྟེར་ཟེར། བསྡུ་ཕྱིར་ཟེར་ན། བསྡུ་ཕྱིར་ཟེར་དེ་དེ་རེད། བསྡུ་ཕྱིར། དེ་ནས། མི་གཞན་དག་ལ་རང་གི་ཅ་ལག་ཕར་སྤྲད་ནས་དམིགས་ཡུལ་ཁོ་རང་གི་འཁོར་ཆགས་ཡའི་ཐབས་ཤེས། རང་གི་འཁོར་དུ་བསྡུ་ཡའི་ཐབས་ཤེས་བྱས་ནས་ངའི་ཅ་ལག་དེ་ཕར་སྤྲད་ཤོག་ཁོ་ངའི་འཁོར་ཆགས་འགྲོ་གི་རེད་སྙམ་དུ་བསམ་ནས་ཨ་ནི་སྦྱིན་པ་བཏང་བ། འདི་རེད་དེ། དེ་ནས་11པ་རེད། 11པ་བྱས། བསྟོད་ཕྱིར་ཟེར་དུས་གང་ལ། ངས་ཁོ་ལ་ཅ་ལག་དེ་སྤྲད་བཞག་པ་ཡིན་ན་ཁོས་ང་ལ་བསྟོད་ར་བཏང་གི་རེད་སྙམ་དུ་བསམ་ནས་སྦྱིན་པ་བཏང་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་གཅིག་རེད། ད་འདི་ད་ལྟ་དེ་བསྡུ་ཕྱིར་ཟེར་དེ་དེ་ནས་11པ་རེད། དེ་ནས་བསྟོད་ཕྱིར་ཟེར་དེ་12པ་ཆགས་རེད། མ་དག་པའི་སྦྱིན་པ་12པ། ཨ་ནི་རོལ་མོ་མཁན། རོལ་མོ་མཁན་ཟེར་རོལ་ཆ་དཀྲོག་མཁན་དེ་ཚོ་རེད་བ། རོལ་ཆ་རོལ་མོ་རྡུང་མཁན་དེ་ཚོ་ལ་རྔན་པ་སྤྲད་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་གཅིག་རེད་ཟེར་དགོས་རེད། ད་13པ། གཟའ་སྐར་དཀར་མཁན་ཟེར་ན། གཟའ་དང་སྐར་མ་ལྟ་མཁན་དེ་ཚོ་ལ། གཟའ་དང་གཟའ་ཡག་སྡུག་ལྟ་ཡའི་ཆེད་དུ་དང་སྐར་མ་ཡག་སྡུག་ལྟ་ཡའི་ཆེད་དུ་ཚེས་གྲངས་ཡག་སྡུག་ལྟ་ཡའི་ཆེད་དུ་རྔན་པ་གླ་ཆ་འདྲ་སྤྲད་བཞག་པ་ཡིན་ན་དེ་ཡང་མ་དག་པའི་སྦྱིན་པ་རེད་ཟེར་བ་རེད། དཀར་མཁན་ཟེར་ཏེ། དེ་རེད། ད་དཀར་མཁན་ཆགས་འགྲོ་དུས་ཁོ་ལ་མ་དག་པའི་སྦྱིན་པ་14པ། དེ་ནས་གཞན་ནོར་མཛའ་ལ་སྤྲད་ཟེར་ན། མི་གཞན་དག་གི་ནོར་རང་གི་གྲོགས་པོ་ལ་སྟེར་བ། འདི་མ་དག་པའི་སྦྱིན་པ་15པ་དེ་རེད། གཞན་གྱི་འབྲུ་ཉོས་ཟེར་ཏེ་གཞན་གྱི་འབྲུ་ཉོས་ཏེ། བདག་པོ་མི་གཞན་དག་གི་ཡིན་པའི་གྲོ་ལ་སོགས་པའི་འབྲུ་དེ་བྱ་དང་རི་དྭགས་ལ་སོགས་པ་ལ་སྤྲད་བཞག་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་གཅིག་རེད། དངོས་པོ་མ་དག་པ་ཆགས་སོང་བ་རེད། དེ་རེད། དེ་ནས་16པ་རེད། བཟོ་བོ་ཟེར། བཟོ་བོ་ཟེར་དུས་ག་ལ། ཨ་ནི་དུག་ལོག་འཚེམ་མཁན་ལ་སོགས་པའི། དུག་ལོག་ད་རེད་བ། དུག་ལོག་འཚེམ་མཁན་ལ་སོགས་པ་ལ། དུག་ལོག་ལ་སོགས་འཚེམ་བཅུག་ནས་གླ་ཆ་སྤྲད་བཞག་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་ཆགས་པ་རེད་ཟེར་དགོས་རེད། དེ་ཡུལ་མ་དག་པ་རེད། དེ་སྡོམ་འགྲོ་དུས་14པ་དེ་རེད། ད་15པ། ནད་ཕྱིར་སྨན་པ་བཅོས་ནས་སྟེར་ཟེར། ད་དེ་ནད་ཕྱིར་སྨན་པ་ཟེར་དེ་དེ་རེད། དེ་ག་ཚོད་ད་བར་དུ་དེ་རེད་བ། བཟོ་བོ་བར་དུ་14པ་ཆགས་རེད་བ། དེ་རེད། ག་ཚོད་བཟོ་བོ་མ་རེད། གཞན་གྱི་འབྲུ་ཉོས་བཟོ་བོ་དང་ཟེར། བཟོ་བོ་བར་དུ་17པ་ཆགས་རེད། ནད་ཕྱིར་སྨན་པ་ཟེར་ན་ད་18པ་རེད། ན་ཚ་དྲག་ཡག་གི་ཐབས་ཤེས་ལ། ན་ཚ་གསོ་བའི་ཆེད་དུ་སྨན་པ་ལ་གླ་ཆ་སྤྲད་པ་ཡིན་ན། དེ་ཡང་ཡུལ་མ་དག་པ་ཆགས་སོང་བ་རེད། ད་འདི་18པ་རེད། 18པ། ནད་ཕྱིར་སྨན་པ་ཟེར། བཅོས་ནས་སྟེར་ཟེར། བཅོས་ནས་སྟེར་ཟེར་ན། རང་གི་དྲུང་དུ་སློང་མཁན་ཅིག་སླེབས་ནས་ཁོ་ལ་སྦྱིན་པ་བཏང་དུས་སྐབས་ལ། ལུང་བསྟན། བཅོས་ཟེར་ན། བཀའ་བཀྱོན་བཏང་ནས་ཨ་ནི་སྦྱིན་པ་བཏང་བ་ཡིན་ན། དེ་ནས་ཡང་བསམ་པ་མ་དག་པ་ཡིན་དུས་དེ་ཡང་སྦྱིན་པ་མ་དག་པའི་སྦྱིན་པ་ཆགས་སོང་བ་རེད། དེ་རེད་བ། དེ་རེད། 19པ་བྱས། དེ་འདྲས་19ཕྱིན་པ་རེད། དེ་ནས་ད་20པ་དེ། 20པ་ར་བ། ད་20པ་དེ་འདི་ནས་རྩ་བ་དེ་ཚིག་རྐང་གཉིས་དེ་ཆད་སོང་ཡིན་ས་རེད། དེ་སྔས་མ་སྔས་མ་ནས་ཆད་བསྡད་པ་ཡིན་ས་རེད། དེ་པ་ར་ཅིག་ལ་ཐུབ་པ་དགོངས་སེལ་ལ་སློབ་སྦྱོང་བྱེད་མཁན་མེད་དུས་ཆད་དང་མ་ཆད་ཞེ་དྲག་ཧ་གོ་གི་ཡོད་ས་མ་རེད། དེང་སང་གི་མ་དཔེ་ཡོངས་རྫོགས་ད་ཐུབ་པ་དགོངས་སེལ་གྱི་མ་དཔེ་ཚང་མ་ནང་ནས་འདི་ཚིག་རྐང་གཉིས་དེ་ཆད་བསྡད་ཀྱི་འདུག་ཨ་ནི། སྔར་གྱི་མཁས་པ་དེ་ཚོ་དཔེར་ན་ལུ་ཕུ་བ་གི་སྡོམ་གསུམ་གྱི་འགྲེལ་པ་ཅིག་བརྩམས་ཡོད་རེད། དེའི་ནང་ལ་ད་ལྟའི་ཐུབ་པ་དགོངས་སེལ་མ་དག་པའི་སྦྱིན་པ་ཚིགས་བཅད་དྲངས་འདུག་སྟེ། དེ་ནང་ཡང་ཚིག་རྐང་ཆད་པ་གཉིས་པོ་དེ་རང་འཇགས་ཆད་པ་རང་བྱས་ནས་ཆད་མ་ཆད་སྐད་ཆ་གང་ཡང་མེད་པ་ཅིག་ལུང་ད་ག་རང་དྲངས་བཞག་འདུག་ད་དེ་སྔས་མ་སྔས་མ་ནས་ཐུབ་པ་དགོངས་སེལ་ལ་བདག་པོ་མེད་པ་ཡིན་དུས་ཆད་སོང་བ་དང་ཆད་མ་སོང་བ་ཧ་གོ་གི་ཡོད་ས་མ་རེད། དེ་འདྲའི་ཆགས་འགྲོ་གི་རེད་བ། འོ་དེ་འདྲའི་ཆགས་འདི་ལ་འདི་ཆད་རྒྱུ་འདི་བྱས་རེད། རྣམ་སྨིན་ཐེ་ཚོམ་ཇེ་སེང་འགྱོད། འདི་ཡི་ཕྱི་མ་བདག་ལ་སྦྱིན་ཟེར་འདི་ཆད་སོང་བ་རེད། རྣམ་སྨིན་ཐེ་ཚོམ་ཟེར། རྣམ་སྨིན་ཐེ་ཚོམ་ཇེ་སེང་འགྱོད། འདི་ཡི་ཕྱི་མ་བདག་ལ་སྦྱིན་ཟེར། རྣམ་སྨིན་ཟེར་ར་ན་དོ་རྣམ་མ་རྣམ་ས་ས་མ་ད་མ་ཞུ་སྨིན་ནི་སྨིན་ཐ་འགྲེང་བུ་ཐེ་ཚ་ན་ཚོ་མ་ཚོམ། རྣམ་སྨིན་ཐེ་ཚོམ། ཇེ་སེང་འགྱོད་ཟེར་ན་བ་ཡ་ད་བྱ་ས་བྱེ་ས་འགྱུ་ཟིན་ནས་ཟིན། ཨའུ་ག་ད་བྱས་ན་འགྱོད་ད་འགྱོད། དེ་ཚིག་རྐང་གཅིག་རེད། རྣམ་སྨིན་ཐེ་ཚོམ་ཇེ་སེང་འགྱོད་ཟེར། ད་ འདི་ཡིས་ཕྱི་མ་བདག་ལ་སྦྱིན་ཟེར། འདི་ཡིས་འའོ་ད་གི་གུ་འདི། ཡ་གི་གུ་ཡི་ས་ཡིས། དེ་ནས་ཕ་ཡ་བཏགས་ཕྱ་གི་གུ་ཕྱི་མ། བའོ་ད་ག་བདག་དེ་ནས་ལ། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི་ན་སྦྱིན། འདི་ཡིས་ཕྱི་མ་བདག་ལ་སྦྱིན་ཟེར། འདི་གཉིས་ཆད་སོང་ཡིན་འདི་ལ། འདི་ཆད་སོང་དུས་ཨ་ནི་གྲངས་ཀ་ཚང་གི་མ་རེད་འདི། གྲངས་ཀ་མ་ཚང་ཆགས་འདུག 20པ་དང་21པ་དེ། 20པ་དང་21པ་དང་22པ་ཆད་སོང་བ་རེད་འདི་སྐབས་ལ། རྣམ་སྨིན་རང་ཉིད་ལང་ཚོ་ཟེར་གཞི་ནས་23པ་འགོ་བཙུགས་ཡོད་རེད། འོ་དེ་རེད་བ། བྱས་ཙང་དེ་ཡིན་དུས་ད་ལྟ་མཁན་རིན་པོ་ཆེ་གིས་དེ་གསུང་དེ་ནང་ལྟ་ཤེས་དུས་ད་འདི་ཆད་པ་ཧ་གོ་གི་འདུག་བ། དེ་བཀའ་དྲིན་ཆེན་པོ་རེད་དེ་ཡོད་རེད། ད་དེ་ནས་ད་འདི་བར་དུ་19ཕྱིན་ཚར་བ་རེད། མ་དག་པ་ཅིག་19། ད་20པ། རྣམ་སྨིན་ཐེ་ཚོམ་ཟེར་དེ་རེད། རྣམ་སྨིན་ཐེ་ཚོམ་ཟེར། སྦྱིན་པ་ཅིག་བཏང་ཤེས་པ་ཡིན་ན་འབྲས་བུ་ཡོད་དང་མེད་པའི་སྐོར་ལ་ཐེ་ཚོམ་ཟ་གི་ཟ་གི་ལ་སྦྱིན་པ་ཅིག་བཏང་པ་ཡིན་ན། དེ་བསམ་པ་མ་དག་པ་རེད། དེ་ཡང་མ་དག་པའི་སྦྱིན་པ་ཆགས་འགྲོ་གི་རེད་ཟེར་གི་རེད། རྣམ་སྨིན་ཐེ་ཚོམ། རྣམ་སྨིན་ཟེར་ན་འབྲས་བུ་རེད་བ། དེ་ནས་ཐེ་ཚོམ་ཐེ་ཚོམ་རེད་བ། ང་ཚོ་ཐག་མ་ཆོད་པའི་བསམ་བློ་དེ་རེད། ཨ་ནི་རྣམ་སྨིན་ཐེ་ཚོམ་ཟེར་དུས་ཁོ་ན་སྦྱིན་པ་ཅིག་བཏང་ད་བཏང་དགོས་རེད། ཚང་མས་བཏང་དགོས་འདུག་ངས་བཏང་། ཡིན་ན་ཡང་འདི་ལ་ཕན་ཐོགས་འབྲས་བུ་འདྲ་ཅིག་ཡོད་དང་མེད་སྙམ་དུ་ཐེ་ཚོམ་ཟ་བཞིན་པའི་སྒོ་ནས་སྦྱིན་པ་ཅིག་བཏང་ཤེས་པ་ཡིན་ན། དེ་མ་དག་པའི་སྦྱིན་པ་ཆགས་པ་རེད་ཟེར་བ་རེད། རྣམ་སྨིན་ཐེ་ཚོམ་ཟེར་ཏེ་20པ་དེ་རེད། དེ་ནས་བྱས་ཟིན་འགྱོད་ཟེར། བྱས་ཟིན་འགྱོད། བྱས་ཟིན་པ། བ་ཡ་བཏགས་བྱ་ས་བྱས། ཟ་གི་གུ་ཟི་ན་ཟིན། འའོ་ག་ད་གྱ་ན་གྱོ་དོ་འགྱོད། བྱས་ཟིན་འགྱོད་ཟེར་ན། སྤྲད་ཚར་བ་ལ་སེམས་ཀྱིས་འགྱོད་པ་བྱས་པ་རེད། སྔོན་མ་དང་པོ་རང་གིས་སྦྱིན་པ་ཅིག་བཏང་། སྦྱིན་པ་བཏང་ཚར་གཅིག་ཏུ་ད་ཡིན་ན་ལས་ཀ་ནོར་འཁྲུལ་བྱས་འདུག་དཔེ་བསགས་འདུག་བཏང་ཉེས་བྱས་འདུག་བསམ་པའི་སེམས་ཀྱིས་འགྱོད་པ་བྱས་པ་ཡིན་ན། དེ་ཡང་བསམ་བློ་མ་དག་པ་ཡིན་དུས། དེ་ནི་མ་དག་པའི་སྦྱིན་པ་ཆགས་སོང་བ་རེད། བྱས་ཙང་རྣམ་སྨིན་ཐེ་ཚོམ་བྱས་ཟིན་འགྱོད་ཟེར། ད་20པ་དང་21པ་ཕྱིན་པ་རེད། ཨ་ནི་22པ། དེ་རེད་བ། 22པ། དེ་ཡིས་ཕྱི་མ་བདག་ལ་སྦྱིན་ཟེར། འདི་ཡིས་ཟེར་ན། དེ་ནས་ད་ལྟ་ངས་འདི་ཡིས་ཟེར་དུས་མི་འདི་ཡིས། ད་འདི་ཡིས་ཟེར་དུས་ཡ་གི་གུ་ཡི་ས་ཡི་རེད། ཕྱི་མ་བདག་ལ་སྦྱིན། ད་ལྟ་ངས་ཀྱིས་ཁོ་ལ་ཅ་ལག་ཅིག་སྤྲད་ཤེས་པ་ཡིན་ན། མི་སྤྲད་ས་མི་འདི་ཡིས། སྤྲད་ས་མི་ད་ག་རང་གིས་ཕྱི་མ་དེ་མ་འོངས་པ་ཡང་བདག་ལ་ང་ལ་ཡང་ཁོས་ཅ་ལག་སྦྱིན་གྱི་རེད་སྙམ་དུ་བསམ་ནས་ཨ་ནི་སྦྱིན་པ་བཏང་ཤེས་པ་ཡིན་ན་ཡང་བསམ་བློ་དེ་མ་དག་པ་ཡིན་དུས་མ་དག་པའི་སྦྱིན་པ་ཆགས་སོང་བ། དེ་ནི་འདི་ཡིས་ཕྱི་མ་བདག་ལ་སྦྱིན། དེ་22པ་དེ་རེད། ད་འདི་ད་དེ་ནས་23མན་ཆད་དེ་གཞུང་ལ་ཡོད་རེད། རྣམ་སྨིན་རང་ཉིད་ལང་ཚོ་རྒས་ཟེར། རྣམ་སྨིན་རང་ཉིད་ཟེར། ད་འདི་23པ་རེད་བ། དེ་ནས་རྣམ་སྨིན་རང་ཉིད་ཟེར་དུས་སྦྱིན་པ་ཕར་བཏང་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ལ། དེ་ནས་དེའི་གི་འབྲས་བུ་དེ་ང་རང་རང་ལ་སྨིན་གྱི་རེད་སྙམ་དུ་བསམ་ནས་ཨ་ནི་སྦྱིན་པ་གཏོང་པ་ཡིན་ན་ཡང་བསམ་བློ་མ་དག་པ་ཡིན་དུས་མ་དག་པའི་སྦྱིན་པ་ཆགས་པ་རེད་ཟེར། རྣམ་སྨིན་རང་ཉིད། ད་ལྟ་ངས་སྦྱིན་པ་ཅིག་གཞན། ད་ལྟ་ངས་སྦྱིན་པ་ཅིག་མི་གཞན་དག་ལ་ཕར་བཏང་། བཏང་ན་ཡང་རྗེས་མ་རྣམ་སྨིན་རང་ཉིད་ཟེར་འབྲས་བུ་དེ་ང་རང་རང་ལ་ཐོབ་ཀྱི་རེད་སྙམ་དུ་བསམ་ནས་ཨ་ནི་སྦྱིན་པ་བཏང་པ་ཡིན་ན་དེ་མ་དག་པའི་སྦྱིན་པ་རེད་ཟེར། བསམ་བློ་མ་དག་པ་ཆགས་རེད། ད་འདི་20། དེ་ནས་21 22 23པ་དེ་རེད། དེ་རེད་བ་དེ། 23པ་དེ་རེད། ད་24པ། ལང་ཚོ་རྒས་ཟེར། ལང་ཚོ་རྒས་ཟེར་དུས་དེ་ནས་རང་ཉིད་ལོ་ཆེན་པོ་ཆགས། ལོ་རྒས་ལོ་ཆེན་པོ་ཆགས་ནས་དེ་ནས་སྦྱིན་པ་གཏོང་འདོད་ཞེ་དྲག་མེད་པའི་སྐབས་ལ་གྲོགས་པོ་གིས་སྦྱིན་པ་བཏང་ན་དཔེ་ཡག་པོ་ཡོད་རེད། དེ་ནས་སྐུལ་མ་རྒྱབ་རྒྱབ་པའི་རྐྱེན་གྱིས་སྦྱིན་པ་བཏང་པ་ཡིན་ན་དེ་ཡང་མ་དག་པའི་སྦྱིན་པ་ཅིག་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལང་ཚོ་རྒས་ཟེར་ཏེ། ལང་ཚོ་རྒས་ཟེར་ཏེ་སོ་སོ་ལོ་ཆེན་པོ་ཆགས། ལོ་ཆེན་པོ་ཆགས་ནས་གཞན་དག་ལ་སྦྱིན་པ་བཏང་སྙིང་ཞེ་དྲག་བྲོ་གི་མེད་ན་ཡང་། གྲོགས་པོ་གིས་ཁྱེད་རང་སྦྱིན་པ་བཏང་ན་དཔེ་ཡག་པོ་ཡོད་རེད་ཟེར་ནས་སྐུལ་མ་བརྒྱབ་པའི་རྐྱེན་གྱིས་སྦྱིན་པ་བཏང་པ་ཡིན་ན་དེ་ཡང་མ་དག་པའི་སྦྱིན་པ་ཞིག་རེད་ཟེར་བ་རེད། དེ་ནས་དེ་ཉིད་དེ་རེད། 20། དེ་ག་རེ་ཟེར་བ་ཟེར་དུས། དེ་ནི་24པ་ཆགས་རེད། ད་དེ་ནི་ན་དང་འཆི་ཚེ་ཀུན་ནས་མཆོད། དེ་མཆོད་ཟེར་ཏེ་ཚང་མ་ལ་སྦྱར་ཡས་རེད། དེ་ནི་ལང་ཚོ་རྒས་པ་ཀུན་ནས་མཆོད། ན་བ་ཀུན་ནས་མཆོད། འཆི་ཚེ་ཀུན་ནས་མཆོད་ཟེར་མཆོད་ཚང་མ་ལ་སྦྱར་རེད། དོན་དག་གཅིག་པ་རེད། དེ་ནི་བསྐུལ་བའི་རྒྱུ་མཚན་གྱིས་སྦྱིན་པ་བཏང་བ་དེ་རེད། དེ་ནི་ན། གང་སོ་སོ་ན་བའི་སྐབས་སུ་ཞིག་ལ། དེ་ནས་ན་བའི་སྐབས་སུ་ལ་ སྦྱིན་པ་གཏོང་སྙིང་ཞེ་དྲག་བྲོ་གི་མེད་པའི། སོ་སོ་ན་ནས་ན་བསྡད་པའི་སྐབས་ཡིན་པ། སྦྱིན་པ་ཡང་ཞེ་དྲག་གཏོང་སྙིང་མ་བྲོ་ན་ཡང་གཞན་དག་གིས་བསྐུལ་ནས། དེ་ནས་ཆོས་ཟེར་ན་གཞན་དག་གིས་བསྐུལ་ནས་སྦྱིན་པ་བཏང་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་རེད་ཟེར་བ། བསམ་པ་མ་དག་སོང་རེད། ཨེ་ནི་ན་བསྐུལ་ཆོས་ཟེར་ཕྱིན་པ་རེད། ད་འཆི་ཚེ་ཆོས་ཟེར་ན། ད་རང་ཉིད་ཤི་བའི་དུས་ལ་ཐུག་དུས་རང་ཉིད་ཤི་འགྲོ་ཤི་འགྲོ་བྱས་བསྡད་ཡོད་རེད། ད་དུང་ཡང་སྦྱིན་པ་བཏང་སྙིང་ཞེ་དྲག་བྲོ་གི་ཡོད་མ་རེད། ཨ་ནི་ད་གྲོགས་པོ་གིས་སྦྱིན་པ་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་སྐུལ་མ་བརྒྱབ་པའི་སྐབས་ཀྱི་ཆོས་ཟེར་སྦྱིན་པ་བཏང་བཞག་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་ཅིག་རེད་ཟེར་གི་རེད། ད་དེ་བསྐུལ་ནས་ཆོས་ཟེར་ཚང་མར་སྦྱར་རྒྱུ། ལང་ཚོ་རྒས་དུས་བསྐུལ་ནས་ཆོས། ན་དུས་བསྐུལ་ནས་ཆོས། འཆི་ཚེ་བསྐུལ་ནས་ཆོས་ཟེར། བསྐུལ་ནས་ཆོས་ཟེར། སྐུལ་མ་བརྒྱབ་པའི་རྒྱུ་མཚན་གྱིས་སྦྱིན་པ་བཏང་བ་ཟེར་བ་རེད། ཆོས་ཟེར་སྦྱིན་པ་བཏང་བ་རེད་བ། ཨ་ནི་ལོ་སྤོ་བོ་ཆགས་ནས་སྦྱིན་པ་གཏོང་སྙིང་མ་བྲོ། ཡིན་ན་ཡང་གྲོགས་པོས་བསྐུལ་ནས་སྦྱིན་པ་བཏང་བ། ན་བསྡད་པའི་སྐབས་ལ་སྦྱིན་པ་བཏང་སྙིང་ནས་མ་བྲོ་ན་ཡང་གྲོགས་པོས་བསྐུལ་ནས་སྦྱིན་པ་བཏང་བ། ཤི་འགྲོ་ཤི་འགྲོ་བྱེད་པའི་སྐབས་ལ་སྦྱིན་པ་གཏོང་སྙིང་མ་བྲོ་ན་ཡང་གྲོགས་པོས་བསྐུལ་ནས་སྦྱིན་པ་བཏང་བ། དེ་ཚོ་དེ་ནི་མ་དག་པའི་སྦྱིན་པ་རེད་ཟེར་བ་རེད། ད་དེ་ག་ཚོད་ཆགས་སོང་ད་ལྟ་དེ། དེ་ནི་ན་བྱས་25པ་བྱས། དེ་ནས་26པ་དེ་རེད། ན་བ། ན་ཕྱིར། ན་དུས་བསྐུལ་ནས་ཆོས་ཟེར་26པ། འཆི་ཚེ་བསྐུལ་ནས་ཆོས་ཟེར་28པ་དེ་རེད། 28པ་བྱས། ད་29པ། དེ་ནས་ཡུལ་ཞེན་དྲག་ཕྱིར། ཡུལ་ཞེན་དྲག་ཕྱིར་ཟེར་དུས་དེ་དེ་རེད། 28པ་དེ་རེད། 28པ་དེ་རེད་ད། དེ་ནས་27པ་དེ་རེད། ད་འདིར་བྱས་ན། ན་ཟེར་དེ་25པ་བྱས། ཤི་ལ་ཐུག་འགྲོ་དུས་སྒང་ལ་སྦྱིན་པ་གཏོང་སྙིང་མ་བྲོ་ན་ཡང་གཞན་དག་གིས་བསྐུལ་ནས་སྦྱིན་པ་བཏང་བ་དེ་26པ་རེད། ད་ད་ལྟ་དེ་ཡུལ་ཞེན་དྲག་ཕྱིར་ཟེར་27པ་དེ་རེད། 27པ་རེད་ཤག་དེ་ནི་སྦྱིན་པ་བཏང་བཞག་པ་ཡིན་ན་ལུང་པ་ཞེ་དྲག་ལ་ང་རང་ལ་སྐད་གྲགས་ཆེན་པོ་ཡོང་གི་རེད་སྙམ་དུ་བསམ་ནས་ཨ་ནི་སྦྱིན་པ་བཏང་བཞག་པ་ཡིན་ན་དེ་ཡང་མ་དག་པའི་སྦྱིན་པ་རེད། ཁོ་བསམ་བློ་སྡུག་དྲགས་ནས། དེ་ནི་ཡུལ་ཞེན་དྲག་ཕྱིར་ཟེར་ནས་27པ། ཕོད་བསྟེན་ཕྱིར་ཟེར། ཕོད་ཟེར་ན་ད། དེ་ནས་བྱེད་ཕོད་པ་འདྲ་བོ་དོན་དག་རེད། ཕོད་པ། བྱེད་ཕོད་མ་ཕོད་ཟེར་དེ་རེད། དེ་ནས་གཅིག་གིས་ཁྱོད་རང་གིས་ད་སྦྱིན་པ་ག་པར་བཏང་ཐུབ་ཀྱི་རེད་ལབ་དུས། ངས་སྦྱིན་པ་བཏང་ཕོད་དེ་ག་རེ་ཡོད་རེད། ངས་སྦྱིན་པ་གཏོང་ཕོད་ཀྱི་ཡོད་ཟེར་ན། དེ་ནས་གཏོང་ཕོད་ཀྱི་ཡོད་ཟེར་བའི་དེ་ནས་ཕོད་པ་བསྟེན་པར་བྱེད་པའི་ཆེད་དུ་སྦྱིན་པ་བཏང་བ་ཡིན་ན། དེ་ནས་ཡང་ཁོ་བསམ་བློ་མ་དག་སོང་དུས་དེ་མ་དག་པའི་སྦྱིན་པ་ཆགས་རེད་ཟེར། དེ་ཕོད་བསྟེན་ཕྱིར་ཟེར། ཁྱོད་རང་གིས་སྦྱིན་པ་གཏོང་ཐུབ་ཀྱི་མ་རེད་ཟེར། ཁྱོད་རང་གིས་སྦྱིན་པ་གཏོང་ཕོད་ཀྱི་མ་རེད་ཟེར་ལབ་དུས། ཨ་ནི་རང་སྦྱིན་པ་གཏོང་ཐུབ་པ། སྦྱིན་པ་གཏོང་ཕོད་པ་མི་གཞན་དག་གིས་ཧ་གོ་བའི་ཆེད་དུ་སྦྱིན་པ་བཏང་པ་ཡིན་ན། དེ་ཡང་མ་དག་པའི་སྦྱིན་པ་རེད། བསམ་བློ་དེ་སྡུག་ཙང་དེ་ནི་ཕོད་བསྟེན་ཕྱིར་ཟེར། ཕོད་བསྟེན་ཕྱིར་ཟེར་དེ་ཕྱིན་པ་རེད། རེད་བ། དེ་རེད། དེ་ཡི་ད་28པ་ཆགས་པ་རེད། ད་29པ་ལ་བུད་མེད་ཕྱིར། སྟེར་བུད་མེད་ཕྱིར། བུད་མེད་ཕྱིར། བུད་མེད་ཕྱིར་སྟེར་ཟེར་དེ་ད་29རེད་བ། དེ་ནི་བུད་མེད་འགའ་ཞིག་ལ་སོ་སོ་སེམས་ལ་བབ་པོ་བྱུང་ནས། ཨ་ནི་བུད་མེད་དེ་རང་ལ་ཐོབ་པར་བྱེད་པའི་ཆེད་དུ་བུད་མེད་དེ་གི་སྤུན་ཀྱག་ལ་སོགས་པ་ལ་ཅ་ལག་སྤྲད་པ་ཡིན་ན། འོ་ད་འདི་ཡང་དེ་ནི་མ་དག་པའི་སྦྱིན་པ་གཅིག་རེད། འདི་ད་བསམ་པ་མ་དག་པ་རང་རེད། དེ་རེད། མ་དག་པའི་སྦྱིན་པ་གཅིག་རེད་ཟེར། 29པ། དེ་རེད། ད་དེ་བུད་མེད་ཕྱིར་སྟེར། ད་བུད་མེད་ཕྱིར་ཟེར་ན། དེ་ཡང་དེ་ད་29པ་ཆགས་སོང་བ། ད་30ཐམ་པ། བུད་མེད་ཕྱིར་30ཐམ་པ་རེད། ང་ལ་ནི་བུ་རྩ་ནས་མེད། ཅ་ལག་དེ་ཚོ་བདག་པོ་རྒྱབ་དགོས་ཡ་གང་ཡང་མི་འདུག་ཨ་ནི་ཅ་ལག་དེ་ཚོ་སུ་ལ་ཡིན་ན་ཡང་སྤྲད་དགོས་བསམ་བསམ་བྱས་ནས། ཨ་ནི་སྦྱིན་པ་གཏོང་བ་ཡིན་ན་ཡང་བསམ་བློ་དེ་ཡག་པོ་མེད་པ་ཡིན་ཙང་། ཨ་ནི་བུད་མེད་ཕྱིར་ཟེར་དུས་མ་དག་པའི་སྦྱིན་པ་ཆགས་རེད། དེ་དེར་ཆགས་པ་རེད། 30ཐམ་པ། ད་ཕྱི་མར་རྙེད་ཕྱིར་ཟེར་ཏེ། ཕྱི་མར་རྙེད་ཕྱིར་ཟེར་ཏེ་31པ་རེད། ད་ལྟ་སྦྱིན་པ་བཏང་བཞག་པ་ཡིན་ན་སྐྱེ་བ་ཕྱི་མ་ལ་ནོར་ལོངས་སྤྱོད་རྒྱ་ཆེན་པོ་རྙེད་ཀྱི་རེད། བྱས་ཙང་སྐྱེ་བ་ཕྱི་མ་ལ་ནོར་ལོངས་སྤྱོད་རྒྱ་ཆེན་པོ་ཐོབ་པའམ་རྙེད་པའི་ཆེད་དུ་སྦྱིན་པ་གཏོང་བ་ཡིན་ན། དེའང་ཨ་ནི་མ་དག་པའི་སྦྱིན་པ་རེད། 31པ། བསམ་བློ་གཏོང་སྟངས་དེ་སྡུག་སོང་བ་རེད། བསམ་གཏོང་སྟངས་སྡུག་སོང་རེད་བ། ཨ་ནི་དེ་རེད། ད་དེ་ནས་ཐ་མ་དེ་དམན་པ་རྣམས་བོར་ནས་ཕྱུག་པོ་ལ་སྟེར་བ་ཟེར་ན། དམན་པ་རྣམས་བོར་ནས་ཟེར་ན་སྤྲང་པོ་ཕར་བཞག་ནས་སྦྱིན་པ། དམན་པ་རྣམས་ཟེར་ན་སྤྲང་པོ་རེད། སྦྱིན་པ་བཏང་ས་སྤྲང་པོ་དེ་ཚོ་ཕར་བོར་ཕར་གཡུགས་ནས་ཕྱུག་པོ་རྐྱང་རྐྱང་ལ་སྟེར་ཟེར། ཕྱུག་པོ་རྐྱང་རྐྱང་ལ་སྦྱིན་པ་བཏང་བཞག་པ་ཡིན་ན། དེ་ཡང་སྦྱིན་པ་གཏོང་ས་ཡུལ་དེ་མ་དག་སོང་དུས་དེ་ནི་མ་དག་པའི་སྦྱིན་པ་ཆགས་སོང་བ་རེད། དེ་ནས་32པ་དེ་རེད། དེ་མ་དག་པའི་སྦྱིན་པ་32། ཨ་ནི་དྲང་སྲོང་དགྱེས་པའི་ཞུས་ལ་མདོ་ལ་གསུངས་པ་དེ་ཚོ་འདིར་ཚིགས་བཅད་ནང་ལ་བསྡེབས་བཞག་པ་ཡིན་ཟེར་བ་རེད། དེ་རེད་དེ། ད་འདི་ལ་སྡོམ་འགྲོ་དུས་གོང་ལ་དེ་ནས་ཡུལ་མ་དག་པ་12། ཡུལ་མ་དག་པ་12ཟེར་ན་ཡུལ་སྤྲད་ས་ཡུལ་དེ་སྡུག་སོང་དུས། ཨ་ནི་མ་དག་པའི་སྦྱིན་པ་ཆགས་སོང་བ་དེ་འདྲ་12ཡོད་རེད་ཟེར་བ་རེད། ད་འདི་ག་རེ་12དེ་ག་རེ། མ་དག་པའི་སྦྱིན་པ་ད་ང་ཚོ་32རེ་རེ་བཞིན་གྲངས་ཀ་བརྒྱབ་ཚར་བ། མ་དག་པའི་སྦྱིན་པ་དང་པོ། མ་དག་པའི་སྦྱིན་པ་གཉིས་པ། མ་དག་པའི་སྦྱིན་པ་གསུམ་པ། མ་དག་པའི་སྦྱིན་པ་བཞི་པ། མ་དག་པའི་སྦྱིན་པ་ལྔ་པ། མ་དག་པའི་སྦྱིན་པ་དྲུག་པ། མ་དག་པའི་སྦྱིན་པ་13པ། མ་དག་པའི་སྦྱིན་པ་14པ། མ་དག་པའི་སྦྱིན་པ་15པ། མ་དག་པའི་སྦྱིན་པ་17པ། མ་དག་པའི་སྦྱིན་པ་18པ། མ་དག་པའི་སྦྱིན་པ་32པ། འདི་12པ་དེ་ཡུལ་མ་དག་པའི་སྦྱིན་པ་12རེད་ཟེར་བ་རེད། དེ་ཞེས་ད་བྱུང་སོང་། དེ་ནས་དངོས་པོ་མ་དག་པ་ལྔ་ཡོད་རེད། མ་དག་པའི་སྦྱིན་པ་བདུན་པ། མ་དག་པའི་སྦྱིན་པ་བརྒྱད་པ། མ་དག་པའི་སྦྱིན་པ་དགུ་པ། མ་དག་པའི་སྦྱིན་པ་10པ། མ་དག་པའི་སྦྱིན་པ་16པ་དེ་ཡུལ་མ་དག་པའི་དངོས་པོ་མ་དག་པའི་དབང་གིས་མ་དག་པའི་སྦྱིན་པ་ཆགས་རེད། ད་དེ་ནས་བསམ་པ་མ་དག་པ་15ཡོད་རེད་བ། མ་དག་པའི་སྦྱིན་པ་11པ། 12པ། 19པ། 20པ། དེ་ནས་28། 20པ། 21པ། 22པ། 23པ། 24པ། 25པ། 26པ། 27པ། 28པ། 29པ། 30པ། 31པ་ཟེར། ད་འདི་15དེ་བསམ་པ་མ་དག་པ། བསམ་པ་མ་དག་པའི་རྐྱེན་གྱིས་མ་དག་པའི་སྦྱིན་པ་ཆགས་རེད། ད་འདིའི་སྐབས་སུ་ཡུལ་མ་དག་པ་ཟེར་ན་སྤྲད་ས་ཡུལ་དེ་སྡུག་དྲགས་པ། དེ་ཡུལ་མ་དག་པ་ཟེར་བ། དེ་ནས་དངོས་པོ་མ་དག་ཟེར་སྤྲད་དེ་ཅ་ལག་དེ་སྡུག་དྲགས་ནས་ཨེ་ནི་དངོས་པོ་མ་དག་པ་ཆགས་པ་རེད། དེ་ནས་བསམ་པ་མ་དག་སྤྲད་དུས་སྐབས་ཀྱི་བསམ་བློ་དེ་ཡག་པོ་རང་མེད་པ་ཡིན་དུས་བསམ་པ་མ་དག་པ་ཆགས་རེད། དེ་འདྲའི་ད་གང་ལྟར་དངོས་པོ་མ་དག་པ་ཡིན་ནའི་རེད། དེ་ནས་གཞན་ཡུལ་མ་དག་པ་ཡིན་ནའི་རེད། བསམ་པ་མ་དག་པ་ཡིན། དེ་སྤྲད་པའི་སྦྱིན་པ་དེ་དགེ་བ་མ་ཡིན་པའི་སྦྱིན་པ་མ་དག་པའི་སྦྱིན་པ་ཆགས་པ་རེད་ཟེར་བ་རེད། ཨ་ནི་མ་དག་སྦྱིན་པ་32། དྲང་སྲོང་དགྱེས་པས་ཞུས་པའི་མདོ་ལས་གསུངས་པའི་ཕྱིར་ན། དེ་ནི་ཁོ། དེ་ནི་མ་དག་པའི་སྦྱིན་པ་ཡིན་དུས་སྤང་དགོས་རེད་ཟེར་བ་རེད། དེ་ལྟར་དག་པ་དང་མ་དག་པའི་སྦྱིན་པ་ཤེས་པར་བྱས་ལ། གོང་དུ་བཤད་པ་དེ་ལྟར་ད་མ་དག་པ་32བཤད་ཚར་དུས་དེའི་ལྡོག་ཕྱོགས་དེ་ཚོ་དག་པའི་སྦྱིན་པ་རེད་དེ་བ་རེད། བྱས་ཙང་གོང་དུ་བཤད་པ་དེ་ལྟར་དག་པའི་སྦྱིན་པ་དང་མ་དག་པའི་སྦྱིན་པའི་སྦྱིན་པ་རྣམས་ཤེས་པར་བྱས་ལ། རང་གིས་100%ཧ་གོ་བར་བྱས་ལ་ཟེར་བ་རེད། དེ་ནས་བྱས་ཚར་དུས་མ་དག་པའི་སྦྱིན་པ་32ལྟ་བུ་དེ་ཕར་སྤང་། ཨ་ནི་དེའི་ལྡོག་ཕྱོགས་དག་པའི་སྦྱིན་པ་ལ་ཨ་ནི་བསླབ་དགོས་ཀྱི་རེད་ཟེར་བ་རེད། ད་འདི་བཤད་པ་རེད་བ། ད་ནི་འདི་དེ་ནི་གོང་དུ་ཁྱིམ་པའི་སྦྱིན་པ་དེ་ཚོ་གི་དེ་ནི་ཁྱིམ་པའི་སྦྱིན་པ་ཉམས་ལེན་བྱེད་པའི་སྐབས་ཀྱི་འཛིན་གྲྭ་འདྲ་པོ་ཅིག་ད་གསུམ་ཡོད་པའི་ནང་ནས་གཉིས་པ་དེ་རེད། ད་གཉིས་པ་དེ་བཤད་པ་རེད་བ། དེ་ནས་ད་ས་བཅད་གསུམ་པ་དེ་རེད་བ། དག་པའི་སྦྱིན་པའང་སངས་རྒྱས་རྒྱུར་མི་འགྲུབ་པ་ལ་བཟློག་སྟེ་འགྲོ་བ་ལ་བསླབ་པ་ནི་ཟེར་བ་རེད། དེ་ནས་དག་པའི་སྦྱིན་པ་འགའ་ཞིག་ཀྱང་སངས་རྒྱས་རྒྱུར་མི་འགྲུབ་པ་ཡོད་དེ་ཟེར། དག་པའི་སྦྱིན་པ་འགའ་ཞིག་ཀྱང་ཟེར་དུས། དེ་ནས་དགེ་བ་ཡིན་པའི་སྦྱིན་པ་ཡིན་ན་ཡང་ཟེར་བ་རེད། སངས་རྒྱས་ཀྱི་རྒྱུར་མི་འགྲོ་བ་ཡོད་དེ་ཟེར་ན། མ་འོངས་པ་ན་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆ་རྐྱེན་དུ་མ་འགྲོ་བའི་དེ་འདྲའི་ཡོད་རེད་ཟེར་བ་རེད། དེ་ད་དེ་ཚོ་སྤང་དགོས་འདྲ་པོ་རེད་དེ་བ་རེད། བྱས་ཙང་དེ་རེད། དགེ་བའི་སྦྱིན་པ་ཡིན་ན་ཡང་། ཐེག་པ་ཉམས་ལེན་བྱེད་མཁན་གང་ཟག་དེ་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་དུས་སྐབས་ལ། དགེ་བའི་སྦྱིན་པ་ཅིག་བྱས་ན་སངས་རྒྱས་ཀྱི་རྒྱུར་འགྲོ་བའི་དགེ་བའི་སྦྱིན་པ་བྱེད་དགོས་མ་གཏོགས་པའི། དགེ་བའི་སྦྱིན་པ་བཏང་ན་ཡང་སངས་རྒྱས་རྒྱུ་ལ་མི་འགྲོ་གི་མེད་ན་བེད་སྤྱོད་བྱེད་རུང་གི་མ་རེད་ཟེར་བ་རེད། བྱས་ཙང་དག་པའི་སྦྱིན་པ་འགའ་ཞིག་ཀྱང་ཟེར་ན་དག་པའི་སྦྱིན་པ་ལ་གཉིས་ཡོང་གི་རེད་བ། ད་འདྲ་དེ། དེ་ནས་དག་པའི་སྦྱིན་པ་ལ་དེ་ནས་ཐེག་དམན་གྱི་འབྲས་བུ། ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུ་ལ་འགྲོ་མཁན་གཅིག་དང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྒྱུར་འགྲོ་བའི་གཉིས་ཡོད་པའི་ནང་ན་ད་ལྟའི་དེ་རེད། དག་པའི་སྦྱིན་པ་འགའ་ཞིག་ཀྱང་ཟེར་ན། དགེ་བ་ཡིན་པའི་སྦྱིན་པ་ཁ་ཤས་ སངས་རྒྱས་རྒྱུར་མི་འགྲོ་བ་ཡོད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ཆགས་མཁན་དེ་འདྲ་འདུག་ཟེར་བ་རེད། དཔེར་ན། དགེ་བའི་རྩ་བ་འགའ་ཞིག་སྟེ། སྦྱིན་པ་བཏང་བའི་དགེ་བ་ཁ་ཤས་ཀྱིས། མཐོ་རིས་ལྷ་དང་མིའི་ཕུན་སུམ་ཚོགས་པར་འགྲོ། ཕུན་སུམ་ཚོགས་པ་ཟེར་རྒྱུ་རེད། དེ་ནས་དགེ་བའི་རྩ་བ་འགའ་ཞིག་སྟེ། སྦྱིན་པ་བཏང་བའི་དགེ་བ་ཁ་ཤས་ཀྱིས། མཐོ་རིས་སྐྱེ་བ་ཕྱི་མ་ན་མཐོ་རིས་ལྷ་ཐོབ་པའི་རྒྱུ་རུ་འགྲོ། མིའི་ཕུན་སུམ་ཚོགས་པར་ཏེ། སྐྱེ་བ་ཕྱི་མ་ལ་མིའི་སྐྱེ་བ་ལེན་པའི་རྒྱུ་རུ་འགྲོ་མཁན་དེ་འདྲ་འདུག་ཟེར་བ་རེད། ད་འདི་དག་པའི་སྦྱིན་པ། དག་པའི་སྦྱིན་པ་ཡིན་ན་ཡང་ཐེག་པ་ཆེན་པོའི་དེ་ནས་སྦྱིན་པ་མ་རེད། སངས་རྒྱས་གོ་འཕང་ཐོབ་པ་ལ་ཕན་ཐོགས་ཡོད་མ་རེད། ད་འདི་སྤང་དགོས་ཀྱི་རེད་ཟེར་བ་རེད། འགའ་ཞིག་ཡང་འགའ་ཞིག་ཟེར་ན། དེ་ནས་སྦྱིན་པ་གཏོང་བའི་དགེ་བ་ཁ་ཤས་ཟེར་བ་རེད། ད་དེ་ལ་ཉན་ཐོས་དང་རང་སངས་རྒྱས་ཀྱི་མྱ་ངན་ལས་འདས་པའི་རྒྱུར་འགྲོ་བས་ཟེར་ནས། མྱ་ངན་ལས་འདས་པའི་རྒྱུར་འགྲོ་བས་ཟེར་ཏེ། ཀྱི་མྱ་ངན་ལས་འདས་པའི་རྒྱུར་འགྲོ་བས་ཟེར་གཉིས་ཀ་ལ་སྦྱར་དགོས་རེད། ཉན་ཐོས་ཀྱི་མྱ་ངན་ལས་འགྲོ་བའི་རྒྱུར་འགྲོ་བས། རང་སངས་རྒྱས་ཀྱི་མྱ་ངན་ལས་འགྲོ་བའི་རྒྱུར་འགྲོ་བས་ཟེར་ཏེ། ཉན་ཐོས་ཀྱི་མྱ་ངན་ལས་རྒྱུར་འགྲོ་བས་ཟེར་ཏེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆ་རྐྱེན་ཆགས་འགྲོ་གི་འདུག་ཟེར་བ་རེད། རང་སངས་རྒྱས་ཀྱི་མྱ་ངན་ལས་འདས་རྒྱུར་འགྲོ་བ་ཟེར་ན། རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆ་རྐྱེན་ཆགས་འགྲོ་གི་འདུག་ཟེར་བ་རེད། ད་འདི་ཡག་པོ་མ་རེད་ཟེར་བ་རེད། དེ་དག་པའི་སྦྱིན་པ་ད་རེད་དེ། ཡིན་ན་ཡང་དེ་ནི། དེ་དག་པའི་སྦྱིན་པ་ད་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་མ་ཐོགས་པ་ཡིན་དུས། བྱང་ཆུབ་སེམས་དཔའ་ཁྱིམ་པ་གི་ཉམས་ལེན་བྱས་མ་རེད་ཟེར་བ་རེད། བྱས་ཙང་འགའ་ཞིག་ཟེར་ན། སྦྱིན་པ་གཏོང་བའི་དགེ་བ་འགའ་ཞིག་ཉན་ཐོས་ཀྱི་མྱ་ངན་ལས་འདས་པའི་རྒྱུར་འགྲོ་བས་ཏེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆ་རྐྱེན་ཆགས་མཁན་དེ་འདྲ་འདུག་ཟེར་བ་རེད། ཡང་སྦྱིན་པ་གཏོང་བའི་དགེ་བ་འགའ་ཞིག་རང་སངས་རྒྱས་ཀྱི་མྱ་ངན་ལས་འདས་པའི་རྒྱུར་འགྲོ་བས་ཏེ། རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཆགས་འགྲོ་མཁན་དེ་འདྲ་ཡང་འདུག་ཟེར་བ་རེད། ད་འདི་གཉིས་ཀ་ཐེག་པ་ཆེན་པོའི་ཉམས་ལེན་བྱས་ཚར་དུས་ཕན་ཐོགས་ཡོད་མ་རེད། བྱས་ཙང་དེ་ལྡོག་པའི་དོན་ད་དེ་སྤང་དགོས། དེ་སྤང་དགོས་རེད་ཟེར། དེ་ལྡོག་པའི་དེ་སྤང་དགོས། དེ་ལྡོག་ཟེར་དེ་སྤང་དགོས་རེད། དེ་ནས་དེ་སྤང་དགོས་རེད། སྤང་པའི་ཆེད་དུ་ག་རེ་ཉམས་ལེན་བྱེད་དགོས་རེད་ཟེར་ན། དེ་ནི་ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་སྦྱིན་པ་དེ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་ལྟར་འདོད་ན་དག་པའི་སྦྱིན་པ་དེ་ལ་དེ་འདྲ་ཡོང་གི་འདུག་བ། གསུམ་ཡོང་གི་ཡོད་ས་རེད། དགེ་བ་ཡིན་པའི་སྦྱིན་པ་དེ་ལ། མཐོ་རིས་ཐོབ་པའི་རྒྱུ་བྱེད་མཁན་གྱི་སྦྱིན་པ་གཅིག་ཐར་པ་ཐོབ་པའི་རྒྱུ་བྱེད་པའི་སྦྱིན་པ་གཅིག་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་བྱེད་པའི་སྦྱིན་པ་གཅིག་ཟེར་ན། དག་པའི་སྦྱིན་པ་ལ་གསུམ་ཡོང་གི་ཡོད་ས་རེད། བསྡུས་བསྡུས་བྱས་ན། ད་དེ་ནས་ག་སོ་རེད། སྦྱིན་པ་ཡིན་ན་ཡང་། ངན་སོང་དུ་འགྲོ་བའི་རྒྱུ་བྱེད་པའི་སྦྱིན་པ་ཡིན་ན་དག་པའི་སྦྱིན་པ་ཆགས་ཀྱི་ཡོད་ས་མ་རེད། ད་འདི་རེད་འདི་རེད། བྱས་ཙང་དེ་ལྡོག་པའི་ད་དེ་ལྟ་བུའི་དེ་ནས། སྦྱིན་པ་དེ་ལྡོག་པའི་དོན་དུ། དེ་ལྟ་བུའི་སྦྱིན་པ་དེ་སྤོང་བའི་ཆེད་དུ་དེ་ནི་ག་རེ་བྱེད་དགོས་རེད་ཟེར་ན། ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་སྦྱིན་པ་དེ་ཉམས་ལེན་བྱེད་དགོས་རེད་ཟེར་དགོས་རེད། དེ་ན་ནི། ཐབས་ཤེས་ཟུང་འཇུག་གི་དེ་ནི་ཐེག་པ་ཆེན་པོའི་སྦྱིན་པ་ཉམས་ལེན་བྱས་བཞག་པ་ཡིན་ན། དེ་ནི་ཐབས་ཀྱིས་ཟེར་ན་ཐབས་སྙིང་རྗེ་དང་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས། བྱང་ཆུབ་སེམས་དེ་རྣམས་ཀྱིས་དགེ་བ་དེ་མྱ་ངན་ལས་འདས་པའི་མཐའ་མནན་ཟེར་ན། ཐེག་དམན་དགྲ་བཅོམ་པའི་གོ་འཕང་། ཐེག་དམན་དགྲ་བཅོམ་པའི་ལྷག་མེད་མྱང་འདས་ལྟ་བུ་ཐོབ་པའི་རྒྱུ་མ་ཆགས་པ་བཟོས་བཞག་གི་རེད་ཟེར་བ་རེད། མྱ་ངན་ལས་འདས་པའི་མཐའ་མནན་ཟེར་ན་ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུ་མ་ཡིན་པ་བཟོས་བཞག་གི་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་ལྡོག་པའི་ད་དེ་ལ་དག་པའི་སྦྱིན་པ་ཡིན་ན་ཡང་། འགའ་ཞིག་གིས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྒྱུ་བྱེད་ཀྱི་འདུག་འགའ་ཞིག་གིས་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྒྱུ་བྱེད་ཀྱི་འདུག་ཟེར། ད་དེ་ཚོ་སྤང་དགོས། དེ་ལྡོག་ཟེར། དེ་སྤང་དགོས་རེད། སྤང་པའི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པ་གིས་ག་རེ་བྱེད་དགོས་རེད་ཟེར་ན། ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་སྦྱིན་པ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་དེ་ལྟ་བུའི་ཐེག་པ་ཆེན་པོའི་དེ་ནས་ཐབས་ཤེས་ཟུང་འཇུག་གི་དེ་ནས་སྦྱིན་པ་ཉམས་ལེན་བྱེད་པ་ཡིན་ན། དེ་ནས་ཐབས་སྙིང་རྗེ་ལ་སོགས་པ་རྣམས་ཀྱིས་དེ་འདྲའི་སྦྱིན་པ་དེ་ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུ་མ་ཡིན་པ་བཟོས་བཞག་གི་རེད། ཤེས་རབ་དེ་གིས་དེ་ནས་འཁོར་བ་ལ་འཁོར་བའི་རྒྱུ་དེ་མི་ཆགས་པ་ཅིག་བཟོས་བཞག་གི་རེད། དེ་ཁྱད་པར་ཡོད་རེད་ཟེར་བ་རེད། བྱས་ཙང་དེ་ལྡོག་པའི་ཨ་ནི་དེ་ལྟ་བུའི་ཨ་ནི་དག་པའི་སྦྱིན་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་མི་འགྲོ་བའི་ སྦྱིན་པ་དེ་ཚོ་སྤོང་བའི་ཆེད་དུ་ཨ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཐེག་པ་ཆེན་པོའི་སྦྱིན་པའི་ཉམས་ལེན་དགོས་ཀྱི་ཡོད་རེད། དེའི་ནང་ནས་ཐབས་ཤེས་ཟུང་འཇུག་གི་ཐབས་སྙིང་རྗེ་ལ་སོགས་པ་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྦྱིན་པ་དེ་མྱ་ངན་ལས་འདས་པའི་མཐའ་རྟེན་ཟེར་ན། ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུར་མི་འགྲོ་བ་བཟོས་བཞག་གི་རེད། ཤེས་རབ་ཀྱིས་སམ་བྱང་ཆུབ་སེམས་དཔའི་ཐབས་ཤེས་ཟུང་འཇུག་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་རོགས་པ་ཤེས་རབ་ཀྱིས་དེ་ནི་འཁོར་བའི་མཐའ་མནན་ཟེར་ན། ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་དེ་གི་སྦྱིན་པའི་དགེ་བ་དེ་དེ་ནི་འཁོར་བ་ལ་འགྲོ་བའི་ཆ་རྐྱེན་དུ་རྩ་ནས་མ་འགྲོ་བ་ཅིག་བྱེད་ཀྱི་རེད་ཟེར་བ་རེད། ད་ཡིན་དུས་དེ་ག་རེ་བྱེད་དགོས་ཟེར་ན་དེ་ཤར་རྒྱག་ཡ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཆགས་འགྲོ་གི་ཡོད་རེད། ད་དེའི་མཉམ་དུ་ལ་ག་རེ་དགོས་ཀྱི་རེད། བརྩོན་འགྲུས་དགོས་ཀྱི་ཡོད་རེད་ཟེར། བརྩོན་འགྲུས་ཀྱི་སྟོབས་ཀྱིས། ད་བརྩོན་འགྲུས་ཀྱི་སྟོབས་ཀྱིས་དེ་སྦྱིན་པ་གཏོང་བ་ལ་དགའ་བོ་དང་སྤྲོ་བོ་རྒྱ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་ན། དེ་ཉིད་ཟེར་ན། དེ་ནི་ཐབས་དང་ཤེས་རབ་དེ་ཉིད་ཟུང་དུ་འཇུག་པའི་བྱང་ཆུབ་སེམས་དཔའི་སྦྱིན་པ་དེས་དུས་མྱུར་བ་ཉིད་དུ་མཐར་ཕྱིན་པར་བྱེད་པས་ཟེར་ན། མགྱོགས་པོ་མགྱོགས་པོ་ཨ་ནི་མཐར་ཕྱིན་པ་བྱེད་ཀྱི་ཡོད། མཐར་ཕྱིན་པ་ཟེར་ན་འབྲས་བུ་ལ་སླེབས་པ་ཅིག་བྱེད་ཀྱི་ཡོད་རེད་ཟེར་བ་རེད། ལེགས་པར་བྱེད་ཀྱི་རེད། བྱེད་ཀྱི་ཡོད་པ་ཡིན་དུས་དེ་ནི་སྦྱིན་པ་གང་ཅུང་ཟད་བྱས་པ་སྟེ། བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་མཁན་ཅིག་གིས་སྦྱིན་པ་ཆེ་ཆུང་ག་འདྲ་ཞིག་བྱས་པ་ཡིན་ན་ཡང་། ཐབས་དང་ཤེས་རབ་ཡོད། ཐབས་དང་ཤེས་རབ་གཉིས་ཀྱི་རོགས་པ་ལ་བརྩོན་འགྲུས་ཡོད་པ་ཡིན་ན། དེ་ནི་ཐམས་ཅད་དུས་མྱུར་བ་ཉིད་དུ་མངོན་པར་རྫོགས་པར་འཚང་རྒྱ་བའི་རྒྱུར་གྱུར་ཟེར་ན། མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཆགས་འགྲོ་གི་རེད་ཟེར། བྱས་ཙང་དེ་ལྟ་བུའི་ཨ་ནི་སྦྱིན་པ་དེ་ལ་བསླབ། དེ་འདྲའི་སྦྱིན་པ་ལ་བསླབ་དགོས་ཀྱི་རེད་ཟེར་བ་རེད། ད་འདི་ན་ག་ད་མདོར་ན་ཐེག་པ་ཆེན་པོའི་སྦྱིན་པ་དེ་བཤད་པས། ཐེག་པ་ཆེན་པོའི་སྦྱིན་པ་དེ་ག་རེ་ཡོད་རེད། སྦྱིན་པ་གཏོང་དུས་སྒང་ལ་འཁོར་གསུམ་ཡོད་རེད་བ། ད་ག་དེ་འཁོར་གསུམ་ཟེར་ན་ག་ཚོད་འདི་ང་ཚོ་སྦྱོར་དངོས་རྗེས་གསུམ་ཟེར་གྱི་ཡོད་རེད། འདིར་སྦྱོར་དངོས་རྗེས་གསུམ་ཟེར་བའི་དོན་དག་རེད། འདི་རེད་བ། ང་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བཤད་དུས་སྒང་ལ་ཨ་ནི་སྦྱོར་དངོས་རྗེས་གསུམ་གྱིས་ཟིན་པ་ཡིན་ན་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད་ཟེར་བ། དེ་ལ་ཐབས་ཤེས་ཟུང་འཇུག་གི་སྦྱིན་པའི། ཐབས་ཤེས་ཟུང་འཇུག་གི་སྦྱིན་པའི་ཕ་རོལ། ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་སྦྱིན་པའི་ཉམས་ལེན་ཟེར་ད་རང་རེད། ག་རེ་ཟེར་ན། ད་ལྟ་དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་བཞག་པ་ཡིན་ན། ཐབས་བྱང་ཆུབ་སེམས་ཡོད་རེད། ཐབས་བྱང་ཆུབ་སེམས་ཡོད་ཚར་དུས་སྒང་ལ། དེ་འདྲའི་དགེ་བ་དེ་ཐེག་དམན་གྱི་འབྲས་བུ་ལ་འགྲོ་བཅུག་གི་མ་རེད། ཐེག་དམན་གྱི་འབྲས་བུའི་རྒྱུ་བྱེད་བཅུག་གི་མ་རེད། དེ་ནས། དེ་ག་སོ་རེད། སྦྱོར་དངོས་རྗེས་གསུམ་གྱིས་ཟིན་འགྲོ་དུས་སྒང་ལ། དེ་ནས་དངོས་གཞི་དམིགས་མེད་ཤེས་རབ་ཡོད་རེད། དངོས་གཞི་དམིགས་མེད་ཤེས་རབ་དེ་གིས་དེ་འདྲའི་སྦྱིན་པ་དེ་འཁོར་བ་ལ་འགྲོ་བའི་ཆ་རྐྱེན་བཟོ་བཅུག་གི་མ་རེད། དེ་ཁྱད་པར་ཆེན་པོ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་མདོ་ལས། གང་དག་རྒྱལ་བ་རྣམས་དྲན་ལ། མི་གང་དག་ཅིག་གིས། མི་གང་དག་ཟེར་མི་ཁ་ཤས་ཅིག་གིས། ཡང་ན་མི་གཅིག་གིས་ཟེར་བའི་དོན་དག་མི་གཅིག་གིས་རྒྱལ་བ་རྣམས་དྲན་ལ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཟེར་བ་རེད། དེ་ནས་སེམས་བསྐྱེད་ཀྱིས་ཀུན་ནས་བསླངས། དེ་ནས་བཏང་ཡག་གི་སྦྱིན་པ། ཅ་ལག་དེ་གཏོང་ས་སྤྲང་པོ་དེ་གཏོང་མཁན་བྱང་ཆུབ་སེམས་དཔའ་ཁོ་རང་བདེན་པར་མ་གྲུབ་པ་ཧ་གོ་བཞིན་དུ་ཨ་ནི་སྦྱིན་པ་ཆུང་ཆུང་ཅིག་བཏང་། བཏང་ཙ་ན་དེ་འདྲའི་སྦྱིན་པ་ཆུང་ཆུང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་ཟེར་ནས། དེ་ནས་སྦྱོར་དངོས་རྗེས་གསུམ་གྱིས་ཟིན་པའི་སྦྱིན་པ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་མེ་ཏོག་གཅིག་ཕུལ་བ་ལྟ་བུའི་བྱེད་པ་ཆུང་ངུ་ཟེར་ན། དེ་ནི་སྦྱིན་པ་ཆུང་ཆུང་། བྱེད་པ་ཆུང་བ་བྱེད་པར་གྱུར་པ་ཟེར་ན། སྦྱིན་པ་ཆུང་ཆུང་ཙམ་བཏང་བ་དེ་དག་ཀྱང་། དེ་ནི་འབྲས་བུ་རྒྱ་ཆེན་པོ་ཡོད་རེད་ཟེར་བ་རེད། དེ་ནི་འབྲས་བུ་གནས་སྐབས་ཀྱི་འབྲས་བུ་མཐོ་རིས་སྣ་ཚོགས་པར་ཟེར་ན། ལྷ་དང་མིའི་སྐྱེ་བ་ཡང་ནས། མཐོ་རིས་སྣ་ཚོགས་པར་བགྲོད་ཟེར་ན། ཡང་ནས་ཡང་དུ་ལྷ་དང་མིའི་སྐྱེ་བ་ཡག་པོ་དེ་འདྲའི་ལེན་ཡག་གི་རྒྱུ་བྱེད་ཀྱི་རེད་ལ། ཐ་མ་ཐ་མ་མཐར་ཐུག་ལ་འཆི་མེད་གནས་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡང་བྱེད་ཀྱི་རེད་ཞེས་གསུངས་པ་ལྟར་རོ། ཨོ་ད་འདིའི་བར་དུ་ཨ་ནི་སྦྱིན་པ་གཏོང་ཚུལ་སྐོར་རེད། ད་སྦྱིན་པ་གཏོང་སྟངས་འདྲ་པོ་དེ། ད་བྱང་ཆུབ་སེམས་དཔའ་ཁྱིམ་པ་ཅིག་སྦྱིན་པ་གཏོང་ནི་གཏོང་དགོས་ཀྱི་ཡོད་རེད། དང་པོ་གཏོང་སྟངས་ག་འདྲ་རེད་ཟེར་དུས། དེ་ནས་ཅུང་ཟད་ཅུང་ཟད་དེ་ནས་སྤྲད་ཡས་ལ་བསླབ། དེ་རིམ་པ་དང་པོ་དེ། དེ་ནས་དེ་ལ་གོམས་སོང་ན་དེ་ནས་དག་པའི་སྦྱིན་པ་གཏོང་ཡས་ལ་བསླབ། དེ་ལ་གོམས་སོང་ན་ཐེག་པ་ཆེན་པོའི་སྦྱིན་པ་གཏོང་ཡས་ལ་བསླབ་དགོས་རེད་ཟེར་བ་རེད། ད་འདི་གཏོང་ཚུལ་རེད། ད་གཉིས་པ་ས་བཅད་གཉིས་པ་དེ་སྦྱང་བ་ལ། དེ་སྦྱང་བ་ལ། དེ་སྦྱང་བ་ཟེར་ན་ཨ་ནི་སྦྱིན་པ་དེ་ལག་ལེན་གྱི་སྒོ་ནས་སློབ་སྦྱོང་བྱེད་པ་ལ། ད་གོང་དུ་ད་གཏོང་ཚུལ་གྱི་རིམ་པ་ཙམ་བཤད་པ་རེད། ད་ལག་ལེན་གྱི་ཐོག་ནས་སྦྱང་དགོས་ཀྱི་རེད་བ། དེ་སྦྱང་བ་སྟེ། སྦྱིན་པ་དེ་ལག་ལེན་གྱི་སྒོ་ནས་སློབ་སྦྱོང་བྱེད་པ་ལ་རྩ་བའི་ས་བཅད་གཉིས། བསམ་པ་ལ་སྦྱང་བ། སྦྱོར་བ་ལ་སྦྱང་བ་གཉིས་ཡོད་པའི་དང་པོ་བསམ་པ་ལ་སྦྱང་བ་ནི་ཟེར་བ་རེད། ད་འདི་བསམ་བློ་གི་ཐོག་ནས་དངོས་སུ་ལག་ལེན་བྱེད་པའི་སྐབས་སུ་བསམ་བློ་འཁྱེར་སྟངས་ཅིག་ཐོག་ནས་ཨ་ནི་སྦྱིན་པ་ལ་སློབ་པའི་སློབ་སྦྱོང་བྱེད་ཀྱི་ཡོད་རེད། བསམ་བློ་གཏོང་སྟངས་འདྲ་པོ་དེ། སློང་བ་མཐོང་ན་ཟེར་ན། རང་གི་མདུན་དུ་སློང་མཁན་ཅིག་ཐུག་བྱུང་ན་ཟེར་བ་རེད། བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། སློང་མཁན་འདི་དངོས་གནས་དྲང་གནས་ཀྱི་ཐོབ་ཡ་མེད་པའི་ཡིད་བཞིན་གྱི་ནོར་བུ་ཅིག་དང་འདྲ་བ་ཡིན། སློང་མཁན་འདི་ལ་བརྟེན་ནས་སྦྱིན་པའི་ཕ་རོལ་ཏུ་རྫོགས་པར་གྱུར། ངས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་རེད། འདི་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་ནས་སློང་མཁན་མདུན་དུ་མཐོང་བ་དང་མཉམ་དུ་སེམས་ཀྱི་དགའ་བ་སྒོམ་དགོས་རེད་ཟེར་བ་རེད། ད་འདི་བསམ་པ་ལ་བློ་སྦྱོང་དགོས་རེད་བ། ད་སྦྱིན་པ་མ་བཏང་སྔོན་ནས་བསམ་བློ་དེ་སྦྱང་དགོས་ཀྱི་ཡོད་རེད། ཨ་ནི་སྦྱིན་པ་མ་བཏང་སྔོན་ནས་ལག་ལེན་ལ་སྦྱང་དགོས་ཀྱི་ཡོད་རེད་བ། དེ་ནས་སྤྲད་ས་དེ་ཚོ། སྤྲད་ས་སྤྲད་དུས་སྤྲད་ཡ་དངོས་པོ་གསུམ་ལ་སྦྱང་དགོས་ཀྱི་ཡོད་རེད། ད་དངོས་སུ་དེ་སྦྱང་དགོས་རེད་བ། ད་དེ་བསམ་བློ་སྦྱང་དགོས་རེད་བ། དེ་ནས་བྱས་ཙང་དེ་ཡིན་དུས་གང་ལ་སློང་བ་མཐོང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པར་འགྱུར་རོ་སྙམ་དུ་དགའ་བ་དང་ཟེར་དུས། རང་གི་མདུན་དུ་སློང་མཁན་ཅིག་ཡོད་པ་ཡིན་ན་འདི་དཔེ་མི་སྲིད་ང་ལ་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་བཀའ་དྲིན་ཆེན་པོ་ཡིན། ཁོ་ལ་བརྟེན་ནས་ངས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་རེད་སྙམ་དུ་ཨ་ནི་བསམ་ནས་སློང་མཁན་ལ་དགའ་བོ་བྱེད་དགོས་རེད་ཟེར་བ་རེད། གཅིག་རེད། འདི་བསམ་བློ་སྦྱོང་སྟངས་གཅིག་རེད། ཨ་ནི་ཚེ་ཕྱི་མ་ལ་ལོངས་སྤྱོད་ཟད་མི་ཤེས་པའི་ས་བོན་འདེབས་པ། ཚེ་ཕྱི་མ་ལ་ལོངས་སྤྱོད་ཟད་མི་ཤེས་པའི་ས་བོན་འདེབས་སྙམ་པ་སྟེ་ཟེར་བ་རེད། ད་འདི་ག་རེ་ཟེར་ན། ཨ་ནི་རང་གི་མདུན་དུ་སློང་མཁན་ཅིག་བྱུང་པ་ཡིན་ན་ཟེར་བ་རེད། ཨ་ནི་སློང་མཁན་འདི་ལ་བརྟེན་ནས་མ་འོངས་པ་ན་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་དེ་ནི་ཐོབ་པའི་རྒྱུ་ས་བོན་འདྲ་བོ་དེ་བཏབ་ས། ས་བོན་འདྲ་བོ་བཏབ་ས་ཡང་དེ་ནི་སློང་མཁན་འདི་ཡིན་སྙམ་དུ་བསམ་ནས་ཨ་ནི་སློང་མཁན་ལ་དགའ་བ་སྒོམ་དགོས་རེད་ཟེར་བ་རེད། ཚེ་ཕྱི་མ་ལ་ང་རང་ལ་ལོངས་སྤྱོད་ཟད་མི་ཤེས་པ། ཚེ་ཕྱི་མ་ང་རང་ལ་ལོངས་སྤྱོད་དེ་ནི་རྫོགས་ཡ་མེད་པ། གྲངས་བསམ་གྱིས་མི་ཁྱབ་པ་ཅིག་ཡོང་དགོས་ན། ཨ་ནི་ཞིང་དང་འདྲ་བ་དེ་སློང་མཁན་འདི་ཡིན། འདི་ལ་ངས་དེ་ནི་ལོངས་སྤྱོད་དེ་འདྲ་འབྱུང་བའི་ས་བོན་འདྲ་བོ་ཅིག་བཏབ་དགོས་སྙམ་དུ་བསམ་ནས། འབྲེལ་བ་སམ་བཏབ་དགོས་སྙམ་དུ་བསམ་ནས་སློང་མཁན་ལ་དགའ་བ་སྒོམ་དགོས་རེད་ཟེར་བ་རེད། བྱས་ཙང་ཚེ་ཕྱི་མ་ལོངས་སྤྱོད་ཟད་མི་ཤེས་པའི་ས་བོན་འདེབས་སྙམ་པ་སྟེ། སློང་མཁན་ཅིག་བྱུང་ན་འདི་ལ་བརྟེན་ནས་མ་འོངས་པ་ན་ང་ལ་ལོངས་སྤྱོད་རྒྱ་ཆེན་པོ་ཐོབ་པའི་ས་བོན་དེ་ཚོ་ཚང་མ་ངས་བཏབ་ཐུབ་ཀྱི་རེད་སྙམ་དུ་བསམ་ནས་སློང་མཁན་ལ་དགའ་བ་སྒོམ་དགོས་རེད་ཟེར་བ་འདི་བསམ་པ་སྦྱོང་བརྡར་བྱེད་དགོས་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པ་དང་ཟེར་དུས། སློང་མཁན་ཅིག་རང་གི་མདུན་དུ་ཐུག་བྱུང་ན། འདི་ང་འདྲ་བའི་གང་ཟག་དཀྱུས་མ་ཅིག་དེ་ཡིན་གྱི་མ་རེད། འདི་དངོས་གནས་སངས་རྒྱས་ཀྱི་སྤྲུལ་པ། ངའི་ཆེད་དུ་བཏང་བཞག་པའི་སངས་རྒྱས་ཀྱི་སྤྲུལ་པ་ཡིན་གྱི་རེད་སྙམ་དུ་བསམ། འདི་ངའི་ཆེད་དུ་བཏང་བཞག་པའི་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད་སྙམ་དུ་བསམ་ནས་སློང་མཁན་མཐོང་བ་དང་སེམས་ལ་དགའ་བ་སྒོམ་དགོས་རེད་ཟེར་བ་རེད། ད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པ་སང་། དེ་ནས་རང་གི་མདུན་དུ་སློང་མཁན་ཅིག་སླེབས་སོང་ན། ངའི་མདུན་ལ་སངས་རྒྱས་ཀྱི་སྤྲུལ་པ་ཅིག་སླེབས་སོང་བསམ། སློང་མཁན་ཅིག་སླེབས་སོང་ན་ངའི་མདུན་དུ་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་སླེབས་སོང་བསམ་ནས་སློང་མཁན་ལ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ། སློང་མཁན་ལ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པ་ཡང་ནས་ཡང་དུ་བསམ་ཐུབ་པ་ཡིན་ན། བསམ་ན་ཨ་ནི་རང་ཤུགས་ཀྱིས་སེམས་ལ་དགའ་བ་འབྱུང་དགོས་རེད་ཟེར། དེ་འདྲས་སྒོམ་དགོས་རེད་ཟེར་བ་རེད། དེ་དག་བདག་ལ་གེགས་པར་གྱུར་གྱིས་ཟེར། ད་དེ་དག་གི་སློང་མཁན་དེ། ད་ལྟའི་སློང་མཁན་དེ་དག་ལ་ངས་ཅ་ལག་ཅིག་སྤྲད་བཞག་པ་ཡིན་ན་བདག་ལ་གེགས་པར་གྱུར་ཟེར། སངས་རྒྱས་ཐམས་ཅད་ང་ལ་ཐུགས་མཉེས་པོ་ཡོང་གི་རེད་སྙམ་དུ་བསམ་ནས་ཨ་ནི་སློང་མཁན་ལ་ཅ་ལག་སྤྲད་ཀྱི་ལག་ལེན་བྱེད་པ། སློང་མཁན་མཐོང་སོང་ན་སེམས་ལ་དགའ་བ་སྒོམ་པ་དེ་འདྲས་བྱེད་དགོས་རེད་ཟེར། མདོར་ན་དེ་དག་བདག་ལ་གེགས་པར་གྱུར་གྱིས་སྙམ་པ་དང་ཟེར་དུས། དེ་ནི་སློང་མཁན་ཅིག་བྱུང་པ་ཡིན། དེ་ནི་སློང་མཁན་དེ་ཚོ་ལ་དེ་ནི་ངས་སྦྱིན་པ་ཆེན་པོ་ཆུང་ངུ་ག་འདྲ་ཅིག་བཏང་པ་ཡིན་ན་ཡང་། གལ་སྲིད་གང་ལྟར་སྦྱིན་པ་ཅིག་བཏང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཐུགས་མཉེས་པོ་ཆགས་འགྲོ་གི་རེད་སྙམ་དུ་བསམ་ནས་ཨ་ནི་སྦྱིན་པ་གཏོང་ཡ་ལ་དགའ་པོ། སློང་མཁན་ལ་དགའ་པོ་བྱེད་དགོས་རེད་ཟེར། དེ་ན་གཙོ་ཆེ་སློང་མཁན་ནི་འདི་སྐབས་ལ། དེ་ནས་སློང་མཁན་ཅིག་སོ་སོའི་མདུན་དུ་སླེབས་བྱུང་ན། སློང་མཁན་དེ་ཚོ་ལ་ངས་ཅ་ལག་ཅིག་སྤྲད་བཞག་པ་ཡིན་ན། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ང་ལ་དགའ་པོ་ཡོང་གི་རེད་སྙམ་དུ་བསམ་ནས་ཨ་ནི་སློང་མཁན་ལ་དགའ་བ་སྒོམ་གི་རེད་ཟེར་བ་རེད། འདི་སློང་བ་མཐོང་ན་ཟེར་ཏེ་སྟེང་གི་སར་ཆེ་ཤུལ་དུ་འོག་ཐམས་ཅད་ལ་སྦྱར་ཡ་ཡིན་གྱི་ས་རེད། སློང་བ་མཐོང་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པར་འགྱུར་རོ་སྙམ་དུ་དགའ་བ་དང་། སློང་བ་མཐོང་ན་ཚེ་ཕྱི་མ་ལ་ ལོངས་སྤྱོད་ཟད་མི་ཤེས་ས་བོན་འདེབས་ཉིད་པ་དང་དུ་སྦྱར་ཡིན་ས་རེད། དེ་ནས་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་དུ་སྙན་གྲགས་ཐོབ་པར་གྱུར་སྙམ་པ་དང་ཟེར་ཏེ། ལྷ་དང་བཅས་པའི་འཇིག་རྟེན་ཟེར་ཏེ། ལྷ་མན་ཆད་ཀྱི་ལྷ་ཡུལ་ལྷ་མན་ཆད་ཀྱི་འཇིག་རྟེན་ཐམས་ཅད་དུ། དེ་ནས་ད་ལྟའི་རང་གི་མདུན་དུ་ཡོད་པའི་སློང་མཁན་འདི་ལ་སྦྱིན་པ་བཏང་ཐུབ་པ་ཡིན་ན། ལྷ་དང་བཅས་པའི་འཇིག་རྟེན་དེ་ལྷ་མན་ཆད་ཀྱི་འཇིག་རྟེན་ཁམས་ཐམས་ཅད་དུ་སྙན་གྲགས་ཐོབ་པར་གྱུར་པ། སྐད་གྲགས་ཆེན་པོ་ཞེ་པོ་ཅིག་ང་ལ་ཐོབ་ཡོང་གི་རེད་སྙམ་དུ་བསམ་ནས། དེ་ནི་སློང་མཁན་དེ་བཀའ་དྲིན་ཆེན་པོ་ཡིན་པར་བསམ་ནས་སློང་མཁན་ལ་དགའ་བ་སྒོམ་གྱི་རེད་ཟེར་བ་རེད། སེམས་ཅན་གྱི་དོན་བྱེད་པ་ལ་བསྡུ་བའི་དངོས་པོ་འདི་ལྟ་བུས་བསྡུ་དགོས་སྙམ་པ་ལ་སོགས་པ་འདུ་ཤེས་རྒྱ་ཆེན་པོ་སྐྱེས་ཏེ་ཟེར་དུས། སེམས་ཅན་གྱི་དོན་བྱེད་པ་ལ་བསྡུ་བའི་དངོས་པོ་ཟེར་ན། བསྡུ་བའི་དངོས་པོ་སྟེ་སྦྱིན་པ་རྒྱ་ཆེན་པོ་འདི་ལྟ་བུ་བཏང་བཞག་པ་ཡིན་ན། དེ་ནི་བཏང་སའི་སེམས་ཅན་དེ་རང་གི་འཁོར་དུ་བསྡུས། དེ་ནི་བསྡུས། དེ་ལ་ཁོ་ལ་ཆོས་བཤད་པ་ལ་སོགས་པ་བྱས་པ་ན་མཐར་ཁོ་ཡང་སངས་རྒྱས་གོ་འཕང་ཐོབ་པ་ཆགས་འགྲོ་གི་རེད། ཆགས་འགྲོ་གི། བྱས་ཙང་སློང་མཁན་དེ་གལ་ཆེན་པོ་ཡིན་སྙམ་དུ་བསམ་པ་ལ་སོགས་པའི་འདུ་ཤེས་རྒྱ་ཆེན་པོ། བསམ་བློ་རྒྱ་ཆེན་པོ་དང་། ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་བ་མ་ཟད་བསམ་བློ་གང་བཏང་བ་ཐམས་ཅད་དེ་ནི་གོམས་བཅུག་ནས་ཡར་རྒྱས་བཏང་ནས་ལག་ལེན་ཐོག་ལ་དེ་ནི་ཡོང་བ་བྱེད་ཐབས་བྱེད་དགོས་རེད་ཟེར་བ་རེད། ཨ་ནི་སེམས་ཅན་གྱི་དོན་བྱེད་པ་ལ་བསྡུ་བའི་དངོས་པོ་སྟེ་སྦྱིན་པ་རྒྱ་ཆེན་པོ་འདི་ལྟ་བུ་བཏང་ནས། བཏང་སའི་སེམས་ཅན་ཕ་རོལ་པོ་དེ་རང་གི་འཁོར་དུ་བསྡུ། དེ་ནས་བསྡུ་བྱེད་བསྡུ་དགོས་བསྡུ་དགོས་བསམ། དེ་ནས་ཁོ་ལ་ཆོས་བཤད། དེ་ནས་ཉམས་ལེན་བྱེད་བཅུག་དེ་འདྲ་བྱེད་བཅུག་དགོས་སྙམ་དུ་བསམ་ནས་ཨ་ནི་སློང་མཁན་ལ་དགའ་བ་སྒོམ་དགོས་རེད་ཟེར། དེ་ལ་ལྟོས་པའི་འདུ་ཤེས་རྒྱ་ཆེན་པོ་དེ་ལ་སོགས་པའི་ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་། བཏང་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར། དེ་འདྲ་ཡིན་པ་ཡང་མདོ་སྡེ་རྒྱན་ལས། སློང་བ་མཐོང་ཚོགས་དགའ་བ་དང་། སློང་བ་མཐོང་ཟེར་དུས་རང་གི་མདུན་དུ་སློང་མཁན་ཅིག་སླེབས་བྱུང་ན། ཨ་ནི་བསམ་བློ་ག་འདྲ་དགོས་རེད་ཟེར་ན། སློང་མཁན་འདི་བཀའ་དྲིན་ཆེན་པོ་ཡིན། སློང་མཁན་འདི་ལ་བརྟེན་ནས་རྫོགས་དགའ་བ་ཟེར། ངས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་མཐར་ཕྱིན་གྱི་འགྲོ་གི་རེད་སྙམ་དུ་བསམ་ནས་སློང་མཁན་ལ་སེམས་ཀྱི་དགའ་བ་སྒོམ་དགོས་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པ་དང་། ཨ་ནི་མདོ་ལས། སློང་བ་དག་ནི་མཐོང་གྱུར་ན། སངས་རྒྱས་འདུ་ཤེས་རབ་ཏུ་སྐྱེ་ཟེར་དུས། སློང་བ་དག་ནི་མཐོང་གྱུར་ན་ཟེར། གལ་སྲིད་རང་གི་སློང་མཁན་དེ་འདྲ་མིག་གིས་མཐོང་བྱུང་ན། སངས་རྒྱས་འདུ་ཤེས་རབ་ཏུ་སྐྱེ། འདི་སངས་རྒྱས་ཡིན། འདི་བྱང་ཆུབ་སེམས་དཔའ་ཡིན། འདི་སངས་རྒྱས་ཀྱི་སྤྲུལ་བ་ཡིན། འདི་བྱང་ཆུབ་སེམས་དཔའི་སྤྲུལ་བ་ཡིན་ཟེར་དེ་འདྲ་བསམ་དགོས་རེད་ཟེར། ཞེས་བྱ་བ་ལ་སོགས་པ་གསུངས་པ་ལྟར་རོ། ཨ་ནི་ཞེས་བྱ་བ་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་བསམ་པ་ལ་བློ་སྦྱང་དགོས་རེད་ཟེར། ད་བསམ་པ་སྦྱང་དགོས་རེད། ད་གཉིས་པ་སྦྱོར་བ་སྦྱང་བ་ལ། ཨ་ནི་ཡུལ་ལ་སྦྱང་བ། དུས་ལ་སྦྱང་བ། དངོས་པོ་ལ་སྦྱང་བ་གསུམ་ལས་དང་པོ་ཡུལ་ལ་སྦྱང་བ་ནི་ཟེར་བ་རེད། ད་ཡུལ་ལ་སྦྱང་སྟངས་ག་རེ་རེད། སྦྱིན་པ་བཏང་སའི་ཡུལ་དེ་ལ་ད་ཚང་མ་ལ་བཏང་ཐུབ་པ་བྱས་དེ་རེད། ལས་དང་པོ་པ་ཡིན། དང་པོ་ད་འདི་ག་སོ་རེད། སྦྱིན་པ་གཏོང་ཡ་ལ་སློབ་སྦྱོང་བྱེད་པའི་སྐབས་སུ། ཡག་སྡུག་ཏོག་ཙམ་བདམས་ན་འགྲིག་རེད་གསུངས་པ་རེད། ད་གོམས་ཆ་ཐེབས་སོང་ན་ཡག་སྡུག་བདམས་ཡ་ཡོད་མ་རེད། ཚང་མ་ལ་སྤྲད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ཟག་གི་བསམ་པའི་བྱེ་བྲག་དང་པོ། སྦྱིན་པ་གཏོང་བ་ལ་སློབ་སྦྱོང་བྱེད་པའི་སྐབས་སུ། མི་རེ་རེ་ལ་བསམ་བློ་རེ་རེ་ཡོད་རེད། བྱས་ཙང་བསམ་བློ་དེ་མཐུན་གྱི་ཡོད་མ་རེད། བསམ་བློ་མ་མཐུན་པ་ཡིན་དུས། ཁ་ཤས་ལ་སྤྲད་སྙིང་བྲོ་ཡོད། ཁ་ཤས་ལ་སྤྲད་སྙིང་མ་བྲོ་བ་ཡོང་གི་ཡོད་རེད། དེ་ཁོ་ན་ལྷན་སྐྱེས་ཀྱི་གོམས་གཤིས་ཅིག་རེད་དེ་བ་རེད། དེ་གོམས་སོང་ན་ཚང་མར་སྤྲད་ཐུབ་པ་ཆགས་འགྲོ། དེ་ཡིན་དུས་གང་ཟག་གི་བསམ་པའི་བྱེ་བྲག་གིས་མི་ཁོ་རང་ཚོ་ལ་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་པའི་ཁྱད་པར་ལ་བརྟེན་ནས་ཟེར་བ་རེད། གང་ཟག་གི་བསམ་པའི་བྱེ་བྲག་གིས་མི་མ་འདྲ་བ་མ་འདྲ་བ་ཡོད་དུས་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་རེད། དེ་འདྲའི་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལ་ལས་ཟེར་ན་མི་ཁ་ཤས་ཀྱིས། བླ་མ་ལ་ཕུལ་ཕོད་ཟེར། བླ་མ་ལ་མཆོད་པ་ཕུལ་སྙིང་བྲོ་གི་ཡོད་རེད་དེ། གཞན་དེ་ནི་ཆོས་དང་དགེ་འདུན་ལྟ་བུ་ལ་མཆོད་པ་ཕུལ་སྙིང་བྲོ་གི་ཡོད་མ་རེད་ཟེར་བ་རེད། ད་དེ་དུས་ག་ལ་དང་པོར་སློབ་སྦྱོང་བྱེད་པའི་སྐབས་ཡིན་དུས་ག་ལ་དེ་ནི་བླ་མ་རང་ལ་ཕུལ་བསྡད་ན་འགྲིག་གི་ཡོད་རེད་དེ། རྗེས་མ་གོམས་ཆ་ཐེབས་ཚར་སོང་ན་དེ་ནི་བླ་མ་དཀོན་མཆོག་སངས་རྒྱས་ཚང་མ་ལ་ཕུལ་དགོས་ཀྱི་ཡོད་རེད། ཡང་མི་ལ་ལས་ཟེར་མི་ཁ་ཤས་ཀྱིས་དང་པོར་དེ་ནས་ག་སོ་རེད། སྦྱིན་པ་ལ་སློབ་སྦྱོང་བྱེད་པའི་སྐབས་ལ། སངས་རྒྱས་ལ་མཆོད་པ་སངས་རྒྱས་ལ་ཕུལ་འདོད་ཡོད་རེད་དེ། གཞན་དག་ལ་ཕུལ་འདོད་མེད་པ་དེ་འདྲ་ཡོང་གི་རེད། ཡང་མི་ལ་ལས་སྦྱིན་པ་ལ་དང་པོ་སློབ་སྦྱོང་བྱེད་པའི་སྐབས་ལ། ཆོས་འབྲི་ཀློག་ཟེར་འབྲི་ཀློག་ཟེར་ཨའུ་བར་དུ་འདྲ་པོ་འབྲི་འདི་མ་རེད། འབྲི་ཀློག་ཆོས་འབྲི་ཀློག་ཟེར་ན་ཡི་གེ་འབྲི་ཀློག་ཡི་གེ་འབྲི་ཀློག་ལ་དེ་ནས་མཆོད་པ་ཕུལ་སྙིང་བྲོ་གི་ཡོད་རེད་དེ། གཞན་གང་ཡང་དེ་འདྲ་གཞན་དག་ལ་ཕུལ་སྙིང་མ་བྲོ་བ་དེ་འདྲ་ཡོད་རེད། དེ་འདྲས་ཡོང་གི་རེད་བསམ། ཡང་ལ་ལས་ཟེར། ཡང་མི་ཁ་ཤས་ཀྱིས་དང་པོར་སྦྱིན་པ་ལ་སློབ་སྦྱོང་བྱེད་པའི་སྐབས་ལ་དགེ་འདུན་ལ་བསྙེན་བཀུར། དགེ་འདུན་ལ་མཆོད་པ་ཕུལ་སྙིང་བྲོ་གི་ཡོད་རེད་དེ། གཞན་དག་ལ་སྤྲད་འདོད་མེད་པ་དེ་འདྲས་ཡོད་རེད། ད་རེད། བྱས་ཙང་དང་པོར་སྦྱིན་པ་སློབ་སྦྱོང་བྱེད་པའི་སྐབས་ལ་གང་སོ་སོའི་ལྷན་སྐྱེས་བསམ་བློ་ཡོད་པ་ནང་བཞིན་བྱས་ན་འགྲིག་གི་རེད། གཞན་གོམས་བཅུག་ན་ཨ་ནི་རྗེས་མ་རྗེས་མ་ཚང་མ་ལ་ཕུལ་ཐུབ་པ་ཅིག་བཟོ་དགོས་རེད་ཟེར་བ་རེད། ལ་ལས་ཕོངས་པ་ལ་སྟེར་བ། ལ་ལས་ཕོངས་པ་ལ་སྟེར་བ་སྟེ། མི་ཁ་ཤས་སྤྲང་པོ་ལ་སྤྲད་འདོད་ཡོད་རེད་མ་གཏོགས་པའི་ཡང་དེ་ནས་གཞན་དག་འདྲ་མི་འདྲ་ལ་མཆོད་པ་ཕུལ་བ་དང་སྤྲད་པ་ལ་སོགས་པ་དགའ་པོ་ཡོད་མ་རེད། དེ་འདྲས་རེད། དེ་འདྲས་ཡིན་དུས་ཨ་ནི་དང་པོ་ལྷན་སྐྱེས་ཀྱི་བློ་ལ་ཡོད་པ་དེ་ཚོ་ལས་དང་པོ་པའི་སྐབས་སུ་དེ་ནས་སྤྲང་པོ་ལ་སྤྲད་འདོད་ཡོད་ན་སྤྲང་པོ་ལ་སྤྲད། གཞན་དག་ལ་མ་སྤྲད་བྱས་ན་འགྲིག་གི་རེད་དེ། རྗེས་མ་རྗེས་མ་ཡར་རྒྱས་འགྲོ་དུས་ཚང་མ་ལ་སྤྲད་ཐུབ་པ་བྱེད་དགོས་རེད་ཟེར་གི་རེད། འོ་འདི་ལྟ་དེ་འདི་ཤེས་དགོས་ཡོད་རེད། བྱས་ཙང་དེ་ཡིན་དུས་གང་ཟག་གི་བསམ་པའི་བྱེ་བྲག་གིས་ཟེར་དུས་མི་མ་འདྲ་བ་མ་འདྲ་ཡོད་དུས་བསམ་བློ་མ་འདྲ་བ་མ་འདྲ་ཡོད་རེད། བསམ་བློ་མ་འདྲ་བ་མ་འདྲ་བའི་བྱེ་བྲག་གམ་ཁྱད་པར་ལ་བརྟེན་ནས་གང་ཟག་ལ་ལས་བླ་མ་ལ་མཆོད་པ་ཕུལ་ཕོད་ཀྱི་གཞན་ལ་མཆོད་པ་ཕུལ་མི་ཕོད། གང་ཟག་ལ་ལས་སངས་རྒྱས་ལ་མཆོད་པ་ཕུལ་ཕོད་ཀྱི་དེ་ནས་གཞན་དག་ལ་ཕུལ་མི་ཕོད། གང་ཟག་ལ་ལས་ཆོས་འབྲི་ཀློག་ལ་མཆོད་པ་ཕུལ་ཕོད་ཀྱི་གཞན་དག་ལ་མི་ཕོད། གང་ཟག་ལ་ལས་དགེ་འདུན་ལ་བསྙེན་བཀུར་ཕུལ་ཕོད་ཀྱི་གཞན་དག་ལ་མི་ཕོད། གང་ཟག་ལ་ལས་ཕོངས་པ་དབུལ་པོ་ལ་སྟེར་ཕོད་ཀྱི་གཞན་ལ་སྟེར་མི་ཕོད་པ་ལ་སོགས་པ་སྟེ། མདོར་ན། ཨ་ནི་ལས་དང་པོ་པའི་སྐབས་སུ་ཕྱོགས་རིས་ལ་ནུས་ཟེར། ཁ་ཤས་ཁ་ཤས་ལ་སྦྱིན་པ་གཏོང་སྙིང་བྲོད། སྦྱིན་པ་བཏང་། གཞན་ལ་མི་ནུས་པ། དེ་ནི་གཞན་དག་ལ་སྦྱིན་པ་གཏོང་སྙིང་མ་བྲོ། སྦྱིན་པ་མ་བཏང་བ་དེ་འདྲ་ཡོད་པ་ཡིན་དུས་ཟེར་བ་རེད། ད་དང་པོ་ག་རེ་བྱེད་དགོས་རེད་ཟེར་ན། གང་ལ་ནུས་པ་ལ་མགོ་བཏོན་ཟེར། གང་ལ་ནུས་པ་ལ་མགོ་བཏོན་ཟེར། ག་བ་ལ་སོ་སོ་ད་སོ་སོ་དེ་ནས་སྦྱིན་པ་གཏོང་བའི་ཉམས་ལེན་དང་པོ་བྱེད་པའི་སྐབས་སུ་གང་ནུས་པ་ལ་གཏོང་། ག་གི་ལ་སོ་སོའི་སྤྲད་སྙིང་བྲོ་གི་ཡོད་ན་དེ་རང་རང་ལ་མཚམས་འཇོག་མ་བྱེད་པར། མཐར་ཕྱིན་པའི་སྦྱིན་པ་མཐར་ཕྱིན་པ་བཏང་ཐུབ་པའི་དེ་ནས་སྦྱོང་བརྡར་འདྲ་བོ་ཡོང་གི་རེད་ཟེར་བ་རེད། ཨ་ནི་དེའི་རྗེས་ལ་མི་ནུས་པའང་རིམ་གྱིས་ལོབས་ཟེར། དེའི་རྗེས་ལ་ཨ་ནི་གཏོང་སྙིང་མི་བྲོ་བ། དེ་ནས་ཕུལ་སྙིང་མི་བྲོ་ས་དེ་ཚོ་ལ་ཡང་ཨ་ནི་སྦྱིན་པ་བཏང་དགོས་ཀྱི་རེད། མཆོད་པ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཡང་དེ་ནས་ག་ལེ་ག་ལེ་རིམ་གྱིས་རིམ་གྱིས་བྱས་ནས་ཨ་ནི་སློབ་སྦྱོང་བྱས་ནས་མཐར་དེ་ནས་ཚང་མ་ལ་ཕུལ་ཐུབ་པ་ཅིག་བཟོ་དགོས་རེད་ཟེར་བ་རེད། འོ་དེ་འདྲས་བཤད་སོང་། དེ་ཡིན་དུས། དེ་འདྲས་བྱས་པ་ཡིན་ན་དེ་ནས་ཡུལ་ལ་ད་སྦྱང་བ་རེད། ཡུལ་ལ་སྦྱང་ག་རེད། ཡུལ་ལ་སྦྱང་བ་མཆོད་པ་ཕུལ་ས་རེད། སྦྱིན་པ་བཏང་ས་དེ། སྦྱིན་པ་བཏང་ས་དེ་ལ་དང་པོ་ང་ཚོ་ཚང་མ་ལ་སྤྲད་འདོད་ཡོད་མ་རེད། སྦྱིན་པ་བཏང་ཡུལ་ལ་སྦྱང་བ་ཟེར་ཏེ་ཡུལ་ལ་སྦྱང་བ་ཟེར་ན་དེ་འདྲ་དང་པོ་ཚང་མ་ལ་སྤྲད་འདོད་ཡོད་མ་རེད། དེ་ཡིན་དུས་དེ་ཡིན་རྗེས་ཡིན་ན་ཡང་ད། ཚང་མ་ལ་སྤྲད་དེ་སྦྱང་དགོས་ཀྱི་ཡོད་རེད་མ་གཏོགས་ཕྱོགས་རིས་པ་ཡོང་གི་མ་རེད། དེ་ཡིན་དུས་ད་དང་པོ་དེ་ནི་ག་བ་ལ་སྤྲད་སྙིང་བྲོ་གི་ཡོད་ན་དེ་ལ་སྤྲད་ལ་སྦྱོང་བརྡར་མཐར་ཕྱིན་པ་བྱེད། དེ་ནས་གཞི་ནས་དེ་ནི་མཆོད་པ་ཕུལ་སྙིང་མ་བྲོ། སྦྱིན་པ་གཏོང་སྙིང་མི་བྲོ་ཟེར་དེ་ཚོ་ལ་སྦྱིན་པ་གཏོང་ཐུབ་པ་ཅིག་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་བྱས་ན་ག་ལེ་ག་ལེ་བྱས་ན་ཚང་མ་ལ་ཨ་ནི་སྦྱིན་པ་བཏང་བ་མཆོད་པ་ཕུལ་བ་ཅིག་ཆགས་འགྲོ། དེ་ཆགས་ན་ཨ་ནི་ཡུལ་ལ་སྦྱང་བ་ཟེར་དེ་ཆགས་འགྲོ་གི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ།